དེ་དག་ཐམས་ཅད་རྟག་པར་དག་པའི་སྐུ་ཅན་དམ་པའི་ཆོས་ཀྱི་ཕྱིར་ནི་འདི་ཞེས་བྱའི། ལྷ་དང་ལྷ་མིན་མིའམ་ཅིའི་དབང་པོ་དག་བརྒྱ་བྱིན་ལ་སོགས་ཆོས་ཀྱི་སྦྱོར་བ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ལ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཉིད་དམ་པའི་ཆོས་ཀྱི་ཕྱིར་ནི་འདི་ཞེས་བྱའི། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་བྱ་བ་གང་སུ་དག་དེ་ནི་སྟོན་པའི་ཆོས་ཀྱི་བྱམས་པས་དགྱེས། ངེས་པར་སྟོན་པ་དེ་དག་འདི་ཞེས་བྱའི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་མོ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། གྲུབ་པ་ཉིད་ཞི་བདེ། རྫོགས་པའི་སངས་རྒྱས་སྨོན་ལམ་གྱི། དམ་པ་དེ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ། ཆོ་རི་བཙུན་པ་གསང་བ་རྒྱལ་པོའི་རིགས། བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་ཡུལ། རྨ་མེད་མཛེས་པའི་ཞབས་ལ་ཕྱག་འཚལ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་བ་དན་གདུལ་བྱའི་གླིང་ལ་ཕོག་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ། བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་གཙུག་ནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་ཕྱུག་ཆོས་སྐྱོང་བོན་ཅན་ལྕམ་དྲལ། གནས་ཚུལ་ཆེ་གུས་པས་བཏུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། སྔ་དྲོ་བདེ་ལེགས་ཀྱི་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་རིང་དེ་ཡ་ཨ་ནི་གསུང་ཆོས་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེ་ཁ་སང་ཞོགས་པ་ནས་བྱས་ནས་ང་ཚོའི་གི་ཨ་ནི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མའི་སྒོ་ནས་མ་ག་ཞུ་ད་ཅིག་ཉམས་ལེན་བྱེད་སྟངས། དམིགས་པ་བྱ་ཚུལ་དེ་གའི་དེ་ཚང་མ་ལ་མ་ག་ཞུ་མགོ་ནས་མ་མདོར་བསྡུས་ཞུས་པ་རེད། ད་ད་ལྟ་སྐབས་སུ་བབ་པ་ག་པར་ཐུག་ཡོད་རེད་ཟེར་ན། བསྙེན་པ་བཟླ་བའི་སྐབས་ལ་ཡང་ཐུག་ཡོད་རེད། སྔགས་བཟླ་བའི་སྐབས་ལ་ཡང་། ད་སྔགས་དེ་ཡོངས་གྲགས་ཀྱི་ཨ་ནི་ཡི་གེ་དྲུག་མ་བྱས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། དཔེར་ན་བོད་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ད་དཔེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ཞེ་དྲག་གི་དཔེ་ཡོངས་གྲགས་ཆགས་བྱས། ཨ་ནི་ད་ཅིག་ཐ་ན་ཅིག་བྱིས་པ་ལོ་གཉིས་གསུམ་ཅིག་ཨ་ཕ་ཨ་མ་བྱས་བྱས་ད་ཅིག་སྐད་ཁ་ནས་ཐོན་མ་ཐོན་དེ་འདྲའི་གི་སྐབས་སུ་ཡིན་ན་ད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ར་བ་དེ་འདྲའི་བསླབ་བྱས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཧ་ཅང་གི་ག་རེ་ཞུ་རེད། ཁྱབ་རྒྱ་ཁྱབ་གདལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་གསང་སྔགས་ཀྱི་གྲས་རུ་ཆགས་བསྡད་ཡོད་རེད། གསང་སྔགས་ཀྱི་ཉམས་ལེན། ད་དངོས་གནས་བྱས་པ་ཡིན་ན་ཏོག་ཙམ་ཅིག་ག་རེ་ཞུ་རེད། གསང་བ་ཟབ་མོའི་གི་ད་མན་ངག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གསང་བ་གསང་སྔགས་ཆོས་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་དངོས་གནས་བྱས་ན་ཅིག་གསང་ཞིང་སྦས་པའི་སྒོ་ནས་ཉམས་ལེན་བྱེད་དགོས་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁ་སང་ཞུས་པ་ནང་བཞིན་གྱི་བོད་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱའི་ཞིང་ཟེར་ནའང་འདྲ་འདུག་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་ག་རེ་ཞུ་ཁོ་རང་གི་བདག་གིར་བཟུང་བའི་གི་ཡུལ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དག་དེ་ལས་མི་སེར་ད་ག་རེ་ཞུ་རེད་ད་ཅིག་དབང་ཐོབ་མ་ཐོབ་དང་དེ་འདྲའི་གི་ཁྱད་པར་མེད་པ། ད་མདོར་ན་བོད་པ་ཡིན་ནོ་བོད་པ་ཅིག་ཡིན་ནས་བཟུང་སྟེ་ཅིག་ཚང་མས་ཀྱི་བདག་འདྲ་པོ་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོང་བསྡད་ཡོད་རེད། ག་རེ་ཟེར་ན་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་ལ་ཡིད་ཆེས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་། ཨ་ནི་དམིགས་བསལ་དུ་འཕགས་པ་སྤྱན་རས་གཟིགས་ཀྱི་དེ་བོད་དེ་ད་འཕགས་པ་སྤྱན་རས་གཟིགས་གདུལ་བྱའི་ཞིང་ཡིན་པ་དེ་འདྲའི་ཆ་ནས་ཡིན་པ་འདྲ། ལོ་རྒྱུས་ཀྱི་ཐོག་ལ་ཡང་ལྟ་ཡོང་དུས་ཙང་ནས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ཨ་ནི་རྒྱ་ནག་ལ་ཡང་ཕེབས། མིང་རྒྱལ་པོའི་གི་མིང་རྒྱལ་རབས་སྐབས་ལ་ཡང་གོང་མ་ཡུང་ལོ་གི་སྐབས་ལ་ཡང་ཨ་ནི་རྒྱ་ནག་ནན་ཅིང་ལ་ཡང་ཕེབས། སྐབས་དེ་དུས་ཙང་ནས་ད་ཀརྨ་པ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་ཅིག་ཁོ་རང་བཤད་སྲོལ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཀརྨ་པ་ལ་ཅིག་གསོལ་འདེབས་དང་ཀརྨ་པའི་གཟུངས་སྔགས་འདྲ་པོ་ཅིག་ཀརྨ་པའི་མཚན་སྔགས་འདྲ་པོ་ཅིག་ག་རེ་འདོན་དགོས་པ་རེད་ཟེར་ན། སྐབས་དེ་དུས་ཙང་ནས་ཕལ་ཆེར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་འདོན་ཡག་གི་ལུགས་སྲོལ་ཡོད་པ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རྒྱ་ནག་ལ་ཕལ་ཆེར་དེ་དུས་ཁྱབ་རྒྱ་ཆེན་པོ་ཅིག་ཡོད་ས་མ་རེད། བྱས་ཙང་ཨ་ནི་ཀརྨ་པ་ཕེབས། ད་ཀརྨ་པ་བླ་མ་རྩ་ཆེན་དེ་འདྲ་ཕེབས་ཡོད་རེད། ཨ་ནི་ཁོང་གིས་ ད་པའི་མཚན་སྔགས་ཟེར་ན་འདྲ་འདུག་ཁོང་གིས་ཁོང་ལ་གསོལ་འདེབས་ཀྱི་སྔགས་འདྲ་པོ་དེ་ག་རེ་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་རེད་ཟེར་ལབ་དུས་ཙང་ད་ཅིག་མང་པོ་ཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་འདོན་ནས་ཞེ་དྲག་གི་ད་ཤུགས་ཆེན་པོ་བྱུང་ཡོད་ས་རེད། དེ་ནས་ཡིན་དུས་ཙང་སྐབས་དེ་དུས་ཡང་ཅིག་གསང་སྔགས་ལ་མོས་པ་ཞེ་དྲག་མེད་མཁན། ལྷག་པར་དུ་དཔེར་ན་རུའུ་ཅཱ་ཟེར་མར་བའི་ཁུང་ཧྥུ་ཙི། ཁུང་ཧྥུ་ཤན་གྱི་རྗེས་འབྲང་པ་དེ་འདྲས་ཀྱི་ཡང་ད་དེ་སངས་རྒྱས་ཀྱི་ཆོས་ངོ་མ་མ་རེད། དེ་ད་ག་ཅེ་ཨ་ནི་ནུབ་ཕྱོགས་ནས་ཡོང་པའི་གི་བླ་མའམ་ད་གྲྭ་པ་དེ་ཚོས་རྫུན་བཟོ་བྱས་བཞག་པ་རེད་ཟེར་དེ་འདྲའི་གནས་ཚུལ་བཤད་པ་དེ་འདྲ་བྱུང་ཤག་བྱས་ཙང་སྐབས་དེ་དུས་ཙང་ནས་ཨ་ནི་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཡོད་ས་མ་རེད། ཕྱིས་སུ་ད་ཀརྨ་པའི་མཚན་སྔགས་དེ་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཡོངས་གྲགས་ཆགས་པ་རེད་པ། སྐབས་དེ་དུས་ཙང་ནས་ཨོཾ་མ་ཎི་པདྨེ་ཧཱུྃ་ད་ག་རང་ཡིན་པ་འདྲ། ད་ག་ད་དེ་ཞོར་འཕྲོས་རེད་པ་རེད། ད་མདོར་ན་ག་རེ་ཞུ་རེད། ད་ཕྱིས་སུ་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ད་ཅིག་ད་དེ་ཡོངས་གྲགས་རེད་པ། ཅིག་ག་ལ་གང་འཚམ་ཡོངས་གྲགས་རེད་པ་ཆགས་ཡོད་རེད། ད་མདོར་ན་འདི་གསང་སྔགས་ཡི་གེ་དྲུག་མ་འདི་དེ་ནས་ག་རེ་ཞུ་རེད། མདོར་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་རེད་ཅིག་མཚན་ཆགས་ཡོད་རེད། མཚན་སྔགས་འདྲ་པོ་ཅིག་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་བྱས། ད་དེ་ནས་ཕྱོགས་གཅིག་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ག་རེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་པའི་སྙིང་རྗེ་གཅིག་ཏུ་བསྡུས་པ་ཟེར་ན་འདྲ་འདུག་ཐུགས་རྗེ་གཅིག་ཏུ་བསྡུས་པ་དེ་འདྲས་ཀྱི་ད་གང་ལྟར་བྱང་ཆུབ་སེམས་དཔའ་ཅིག་ཆགས་བསྡད་ཡོད་རེད། ད་དེའི་གི་ཐུགས་རྗེ་དང་འཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་ནས་ནུས་པ་གཅིག་ཏུ་བསྡུས་ནས་སྤུངས་བཞག་པའི་གི་ད་ག་རེ་ཞུ་རེད་ཅིག་ཁོ་རང་ཅིག་བདེན་ཚིག་ཟེར་ན་འདྲ་འདུག་ཁོ་རང་བདེན་ཚིག་ཟེར་ན་འདྲ་འདུག་ནུས་པ་ཟེར་ན་འདྲ། ནུས་པའི་གི་ཚིག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བདེན་པའི་ཚིག་འདྲ་པོ་ཅིག་ད་ཁོ་རང་ལ་ད་པའི་ཐུགས་རྗེ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ཅིག་བདེན་ཚིག་འདྲ་པོ་ཅིག་དང་དེའི་གི་ནུས་པའི་གི་སྔགས་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་འདི་ཕན་ཡོན་ཆེན་པོ་ཞེ་དྲག་རེད་གསུངས་རེད། ད་འདི་འདྲ་པོ་དེ་ག་རེ་ཞུ་རེད་ད། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདི་ཨ་ནི་ཧ་ཅང་གི་ད་ཕན་ཡོན་ཆེན་པོ་ཡིན་པ་རེད། ད་ཕན་ཡོན་ཆེན་པོ་ཡིན་པ་དེ་ཡང་ད་ཅིག་ག་རེ་ཞུ་རེད། ཕན་ཡོན་ནམ་རྒྱུན་བཤད་དུས་ཕན་ཡོན་དྲུག་ཚན་དྲུག་ཟེར་ཡ་གསུང་ཡ་ཡོད་རེད། ཕན་ཡོན་དྲུག་བཤད་ཡོང་དུས་ཙང་ད་ཡི་གེ་དྲུག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡི་གེ་དྲུག་པོ་རེ་རེ་ལ་ཡང་ཕན་ཡོན་དྲུག་ཡོད་པ་བྱས། ཕན་ཡོན་དྲུག་དེ་ཡང་སྡེ་ཚན་དྲུག་གི་སྒོ་ནས་ད་ཁོ་རང་ཕན་ཡོན་བཤད་ཡ་ཡོད་པ་ཡིན་པ་རེད། སྡེ་ཚན་དྲུག་གི་ནང་གི་ད་དྲུག་ཚན་དང་པོ་དེ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་ཀྱི་ཡོད། བྱས་ཙང་ཨོཾ་ཟེར་ཡ་དེ་གིས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། དེ་ནས་མས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། ཎི་གིས་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། པས་ཀྱིས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། ད་ག་ནང་བཞིན་གྱི་མས་ཀྱིས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ། ཧཱུྃ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་བྱས་བྱས། གང་ལྟར་ཡི་གེ་དྲུག་པོ་འདི་ལ་ཤེས་རབ་ཀྱི་ག་རེ་ཟེར་ཕ་རོལ་ཏུ་ཕྱིན་པ་དྲུག་གི་ད་ནུས་པ་ཟེར་ན་འདྲ་འདུག་དེའི་གི་ནང་དོན་རུ་ཅིག་ཚང་བ་ཅིག་ཏུ་ཆགས་བསྡད་ཡོད། ད་དེ་ནས་དྲུག་ཚན་གཉིས་པ་དེ་ག་རེ་ཟེར་ན། ཨ་ནི་རིགས་དྲུག་གི་སྡུག་བསྔལ་སྦྱོང་ཡག་གི་ག་རེ་ཞུ་རེད་ད། ནུས་པ་ཡོད། ད་དེ་གཤམ་ལ་ཡང་རིགས་དྲུག་གི་སྡུག་བསྔལ་སྦྱོང་སྟངས་ཀྱི་དམིགས་པ་བྱེད་སྟངས་ད་དེ་གཤམ་ལ་ཞུ་གི་རེད། ད་མདོར་ན། འདི་རིགས་དྲུག་གི་སྡུག་བསྔལ་སྦྱོང་ཚུལ་དེ་ཡང་ཨོཾ་གྱིས་ལྷ་ཡི་སྡུག་བསྔལ་ལས་གྲོལ་བར་བྱེད། ཨ་ནི་མས་ལྷ་མ་ཡིན་གྱི་སྡུག་བསྔལ་ལས་གྲོལ་བར་བྱེད། ཎི་ཡི་གིས་མི་ཡི་སྡུག་བསྔལ་ལས་གྲོལ་བར་བྱེད། པས་ཀྱིས་ཡི་དྭགས་ཀྱི་སྡུག་བསྔལ་ལས་གྲོལ་བར་བྱེད། མས་དུད་འགྲོའི་སྡུག་བསྔལ་ལས་གྲོལ་བར་བྱེད། ཧཱུྃ་གིས་ཨ་ནི་དམྱལ་བའི་སྡུག་བསྔལ་ལས་གྲོལ་བར་བྱེད་བྱེད། ད་གང་ལྟར་རིགས་དྲུག་གི་སྡུག་བསྔལ་ལས་གྲོལ་ཚུལ་གྱི་སྒོ་ནས་ཡང་ཅིག་ཕན་ཡོན་དྲུག་ཚན། ཕན་ཡོན་ཚན་པ་གཅིག་བཤད་ཡ་ཡོད་པ་རེད། ད་དེ་ནས་ཕན་ཡོན་དྲུག་ཚན་གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་མཆོག་ཐུན་མོང་གི་དངོས་གྲུབ་ཟེར་མ་རེད། ད་ཅིག་མཆོག་གི་དངོས་གྲུབ་ཡིན་ན་རེད། ཐུན་མོང་གི་དངོས་གྲུབ་ཡིན་ན་རེད། ཡང་ན་ཅིག་འཇིག་རྟེན་པའི་དངོས་གྲུབ་དང་འཇིག་རྟེན་ལས་འདས་པའི་དངོས་གྲུབ། ག་རེ་ཞུ་རེད། འབྱུང་ཡག་རེད་པ། དེ་འདྲས་ཀྱི་ག་རེ་ཕན་ཡོན་ཡོང་གི་ཡོད། ད་དེ་ལ་བལྟས་ན་ཨོཾ་གྱིས་མཆོག་གི་དངོས་གྲུབ། མས་ཐུན་མོང་གི་དངོས་གྲུབ། དེ་ནས་ཨ་ནི་ད་ཎི་ཡི་གིས་ནད་གདོན་བར་ཆད་ཞི་ཡག་གི་དངོས་གྲུབ། པས་ཀྱིས་ཚེ་དང་བསོད་ནམས་ཀྱི་དངོས་གྲུབ། ཚེ་བསོད་རྒྱས་པའི་དངོས་གྲུབ། ད་མས་ཀྱིས་དེ་ནས་མི་ནོར་ཟས་སུ་དབང་དུ་སྡུད་པའི་དངོས་གྲུབ། ཧཱུྃ་གིས་དགྲ་བགེགས་ཚར་གཅོད་པའི་དངོས་གྲུབ་བྱས་བྱས། གང་ལྟར་ག་རེ་ཞུ་རེད་ཅིག་ཨོཾ་དེ་གི་དང་པོ་དེ་གི་ཨ་ནི་མཆོག་གི་དངོས་གྲུབ་ཐོབ་པ་བྱས། གཉིས་པ་དེ་གི་ད་ཐུན་མོང་གི་དངོས་གྲུབ་ཅི་འགྲུབ་པ་བྱས། དེ་ནས་ད་དེའི་འོག་མ་དེ་ཚོ་གི་ཎི་དང་པད་ལ་སོགས་པའི་གི་ཐུན་མོང་ད་དེའི་ནང་ནས་ཀྱང་ག་རེ་ཞུ་རེད་ཅིག་ཞི་རྒྱས་དབང་དྲག་གི་དངོས་གྲུབ་འགྲུབ་པ་བྱས། བྱེ་བྲག་པ། ཅིག་ཐུན་མོང་གི་དངོས་གྲུབ་བྱེ་བྲག་པ་གསུངས་པ་རེད། ཞི་རྒྱས་དབང་དྲག་གི་དངོས་གྲུབ་འགྲུབ་པར་བྱ། དེ་འདྲའི་གསུངས་ཡོད་པ་རེད། ད་དེ་ནས་ཕན་ཡོན་དྲུག་ཚན་བཞི་པ་དེ་ག་རེ་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲའི་གི་ད་ཉོན་མོངས་ག་རེ་ཟེར་རེད། ཕལ་ཆེར་རྩ་བའི་ཉོན་མོངས་པ་དྲུག་ད་དེ་འདྲའི་ག་རེ་ཟེར་ད་བ་ཞི་བར་བྱེད་ཡ་དེ་འདྲའི་ཕན་ཡོན་ཡོང་གི་ཡོད། དེ་ནས་འདི་ས་ཨོཾ་གྱིས་གཏི་མུག་དག་པར་བྱེད། མས་ཞེ་སྡང་དག་པར་བྱེད། ཎི་ཡི་གིས་ཨ་ནི་སེར་སྣ་དག་པ། པད་ཀྱིས་འདོད་ཆགས་དག་པར། མས་ཕྲག་དོག་དག་པར་བྱེད། ཨ་ནི་ཧཱུྃ་གིས་ང་རྒྱལ་དག་པར་བྱེད། དེ་འདྲ་ཅིག་གསུང་ཡ་ཡོད་པ་རེད། ད་དེ་ནས་དྲུག་ཚན་ལྔ་པ་དེ་ག་རེ་ཟེར་ན། ད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཕན་ཡོན་ཐོབ་པར་བྱ། ད་དེ་རིམ་པས་བཞིན་དུ་དང་ག་རེ་ཞུ་རེད། ཨོཾ་གྱིས་སྐུ་ཡི་ཡོན་ཏན་ཐོབ་པར་བྱ། མས་གསུང་གི་ཡོན་ཏན་ཐོབ་པར་བྱ། ཎི་ཡི་ཐུགས་ཀྱི་ཡོན་ཏན་ཐོབ་པར་བྱ། པད་ཀྱིས་ཡོན་ཏན་གྱི་ཡོན་ཏན་ཐོབ་པར་བྱ། མས་ཕྲིན་ལས་ཀྱི་ཡོན་ཏན་ཐོབ་པར་བྱ། ད་ཧཱུྃ་དེ་གི་ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་ད་སྐུ་ཡོངས་རྫོགས་ཟེར་མ་རེད། ཡོངས་རྫོགས་ཀྱི་དངོས་གྲུབ་ཐོབ་པར་བྱ། སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་དངོས་གྲུབ་ཐོབ་པར་བྱ། དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་དྲུག་ཚན་དྲུག་པ་དེ་ག་རེ་ཟེར་ན། ཁོ་རང་ལམ་ལ་སྦྱར་བྱས། ང་རང་ཚོས་ཅིག་ས་བཅུ་ལམ་ལྔ་བཤད་བསྡད་པའི་སྐབས་ཀྱི་ལམ་ལ་སྦྱར་བྱས། ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་། མཐོང་ལམ་དང་། དེ་ནས་སྒོམ་ལམ་དང་མི་སློབ་ལམ། ཐ་མ་དེ་ལ་ཐམས་ཅད་མཁྱེན་པའི་ཡོན་ཏན་ཐོབ་པར་བྱ་ཟེར་གསུངས་ཡོད་པ་རེད། ད་དེ་ཐམས་ཅད་མཁྱེན་པའི་མི་སློབ་ལམ་གྱི་ཡོན་ཏན་དང་ཐམས་ཅད་མཁྱེན་པའི་ཡོན་ཏན་གཉིས་ཀྱི་ཁྱད་པར་དེ། ད་ག་འདྲ་རེ་འཆད་དགོས་ཡོད་དེ་ང་ཚོ་བསམ་བློ་གཏོང་ཡ་རེད་ཤག་ད་གང་ལྟར་དེ་འདྲ་བྱས་བྱས་དེ་འདྲ་བའི་ཕན་ཡོན་ཐོབ་ཀྱི་ཡོད་བྱས་བྱས་ད་གང་ལྟར་གསུངས་ཡོད་པ་ཡིན་པ་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཕན་ཡོན་ཟེར་ན་ཡང་འདྲ་འདུག་དགོས་པ་དགོས་ཆེད་ཟེར་ན་འདྲ་འདུག་མཚོན་བྱ་མཚོན་བྱེད་གནད་འགག་མང་པོ་ཞེ་པོ་ཅིག་ཚང་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་ད་སྐབས་སུ་བབ་པ་དེ་ལ་ཡ་ཨ་ནི་ང་ཚོའི་གི་ག་རེ་ཞུ་རེད་ད། དེ་འདྲ་བའི་ག་རེ་ཞུ་རེད་ད་ཅིག་ཕན་ཡོན་མང་པོ་བྱས་པ་ཡིན་ན། ད་ཕན་ཡོན་དེ་ཡང་ཕན་ཡོན་ཡོད་རེད་ཟེར་བྱས་ལབ་པ་ཙམ་ཞིག་གིས་ད་དེ་ཕན་ཡོན་འབྱུང་ཐུབ་ཡ་མེད་པ་ཅིག་ཕན་ཡོན་ག་རེ་ཞུ་རེད་འབྱུང་ག་རེ་ཞུ་རེད་ཕན་ཡོན་ཐོབ་པ་བྱས་པ་ལ་ཡ་ཨ་ནི་གང་ལྟར་ཅིག་ཆ་རྐྱེན་རུ་ག་རེ་ཚང་དགོས་ཡོད་པ། ཨ་ནི་ཉམས་ལེན་བྱེད་སྟངས་ཤེས་དགོས་ཡོད་རེད། ཉམས་ལེན་བྱེད་སྟངས་མ་ཤེས་ན་ཨ་ནི་ཕན་ཡོན་དེ་ཚོ་ཐོབ་ཀྱི་རེད་ཟེར་བ་ཙམ་ཞིག་གིས་ཐོབ་ཡ་ཡོད་མ་རེད་བ། ད་དེ་རིང་ཡིན་དུས་ཙང་ན་སྐབས་འདི་ལ་ཡ་ད་གལ་ཆེ་ཤོས་དེ་ང་རང་ཚོའི་གི་དཔེར་ན་སྒྲུབ་ཐབས་ཉམས་སུ་ལེན་པའི་སྐབས་ལ་ཡ། ཨ་ནི་ཕན་ཡོན་མང་པོ་ཅིག་ཡོད་པའི་ནང་དེའི་ནང་ནས་གཙོ་བོ་དེ་རིགས་དྲུག་གནས་སྦྱོང་གི་ཨ་ནི་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་རིགས་དྲུག་གི་གནས་སྦྱོང་གི་ཐོག་ནས་བསམ་བློ་གཏོང་ཡ་ད་གང་ལྟར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ཅིག་ཡི་གེ་དྲུག་མ་ཅིག་ཡོད་པ་ཅིག་ད་དེའི་ནང་ནས་ཅིག་ག་རེ་ཞུ་རེད། ཨོཾ་ལས་འོད་ཟེར་འཕྲོས་ནས། ད་འོད་ཟེར་དཀར་པོ་འཕྲོས་ནས་ཅིག་ག་རེ་ཞུ་རེད། ལྷ་ཡི་གནས་ཐམས་ཅད་སྦྱང་བའི་མོས་པ་བྱ། ལྷ་འཆི་འཕོ་ལྟུང་གི་ལྷ་ལས་འཆི་འཕོ་ལྟུང་གི་སྡུག་བསྔལ་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གི་དེ་སྦྱང་བར་བྱ། ད་དེ་ནས་མ་ལྗང་གུ་ལ་བརྟེན་ནས་ཨ་ནི་ཅིག་འོད་ཟེར་ལྗང་གུ་འཕྲོས། ཨ་ནི་དེ་ཡི་གི་ལྷ་མིན་འཐབ་རྩོད་ཀྱི་སྡུག་བསྔལ་མྱོང་བ་དེ་དག་ཐམས་ཅད་ཨ་ནི་ཞི་བར་བྱ། ད་པད་དེ་ལས་འོད་ཟེར་ཨོཾ་མ་མ་རེད། ཎི་རེད་པ། ཎི་ལས་འོད་ཟེར་སེར་པོ་འཕྲོས། ཎི་སེར་པོ་དེ་ལས་འོད་ཟེར་སེར་པོ་འཕྲོས་ནས། དེ་ནས་གཙོ་བོ་དེ་མི་ཡི་གི་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་བར་བྱ། དེ་འདྲའི་མོས་པ་བྱས། ད་དེ་ནས་པད་མཐིང་ག་རེད། རེད། པད་མཐིང་ག་ཡིན་དུས་ཙང་ནས་ད་པད་དེ། པད་ལས་འོད་ཟེར་མཐིང་ག་འཕྲོས་ནས་ད་དེ་དུད་འགྲོ་གླེན་ལྐུགས་ཀྱི་སྡུག་བསྔལ་དེ་ཚོ་ཐམས་ཅད་ཞི་བར་བྱས་སོང་སྙམ་པར་བྱས། དེ་ནས་ད་མེ་དམར་པོ་རེད། ཁ་དོག་དམར་པོ། མེ་གི་ཁ་དོག་དམར་པོ་ཡིན་པ་ཡིན་དུས་ཙང་ནས་མེ་དམར་པོ་དེ་ལས་འོད་ཟེར་འཕྲོས་ནས་ཨ་ནི་ག་རེ་ཞུ་ད། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་བསལ་སོང་སྙམ་པའི་མོས་པ་བྱས། ད་དེ་ནས་ཧཱུྃ་མཐིང་ག་རེད། ཧཱུྃ་མཐིང་ག་དེ་ལས་ག་རེ་ཟ། ཧཱུྃ་མཐིང་ག་མ་རེད་ད། རེད། ཧཱུྃ་ནག་པོ་བྱས། ཧཱུྃ་ནག་པོ་མཐིང་ནག་རེད། མཐིང་ནག་རེད་ཡིན་པ་ཡིན་དུས་ཙང་ན་ད་དེ་ལས་འོད་ཟེར་མཐིང་ནག་འཕྲོས་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་སྦྱང་བའི་མོས་པ་བྱས། ད་དེ་འདྲ་རེད་ཤག་དེ་ནས་ཡིན་དུས་ཙང་ད་གང་ལྟར་ག་རེ་ཞུ་རེད་ཅིག་སོ་སོའི་གི་གཟུངས་སྔགས་བཟླ་བའི་སྐབས་ལ་ཡ། ད་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་ག་རེ་ཞུ་རེད་ད། རང་ཉིད་འཕགས་པ་སྤྱན་རས་གཟིགས་ལ་ག་རེ་ཞུ་རེད་གསལ་བསྡད་པ་བསམ་པ་རེད་པས། རང་ཉིད་འཕགས་པ་སྤྱན་རས་གཟིགས་ལ་གསལ་བ་དེའི་གི་ད་ཐུགས་ཀ་ལ་ཡ་དེ་ནས་ག་རེ་ཞུ་རེད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བྱས་དེ་འདྲས་ཀྱི་བཏགས་པའི་ཡི་གེ་ག་རེ་ཞུ་རེད་ཡི་གེ་འབྲུ་དྲུག་པོ་དེ་ཨ་ནི་ག་རེ་ཞུ་རེད་ཁ་ནང་དུ་བསྐོར་བྱས་བསམ་པ་རེད་པས། འདུག་ག་རེ་ཞུ་རེད་སྐོར་ར་གཡས་སྐོར་ཚུལ་དུ་ད་ག་རེ་ཞུ་འཁོར་ལོ་ནང་བཞིན་བྱས་བྱས་འདུག་འཁོད་ཡོད་བསམ་པར་མོས་པ་བྱས་ན་འགྲིག་གི་འདུག་ཡང་ན་དམིགས་བསལ་ཡང་དེ་འདྲས་ཀྱི་ག་རེ་ཞུ་རེད་སྔགས་འཁོར་གྱི་བསམ་བློ་མ་བཏང་བ་བྱས་བྱས། ཨ་ནི་ཕལ་ཆེར་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་ཙང་ཨ་ནི་ཨོཾ་ཅིག་གསལ་བཏབ། ཨ་ནི་ཐུགས་ཀ་ནས་ཨོཾ་རབ་བྱུང་། སྤྱན་རས་གཟིགས་ཀྱི་ཐུགས་ཀ་དེ་ནས་ཨོཾ་དཀར་པོ་ཅིག་བྱུང་ནས་ཨ་ནི་ཨོཾ་དཀར་པོ་དེ་ལས་འོད་ཟེར་འཕྲོས་པ་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཞུ་རེད་ཅིག་ལྷ་ཡི་གི་ད་སྡུག་བསྔལ་སྦྱོང་ཨ། ད་དེ་ནས་རིམ་པས་བཞིན་དུ་བྱས་བྱས་ཨོ་ནི་ཨོཾ་མ་ཅིག་བྱུང་། དེ་ལས་འོད་ཟེར་འཕྲོས་པ་ལ་སོགས་པ་དེ་འདྲའི་བསམ་བློ་གཏོང་ཨ། ཕལ་ཆེར་དེ་འདྲ་བྱས་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་དྲན་གྱི་འདུག་ད་དེ་ཡང་ཅིག་མ་ཎི་ག་ཚོད་ཙམ་བགྲང་དགོས་རེད་ལབ་པ་ཡིན་ན་ད་ཅིག་དེ་ལ་ཡང་མཐའ་གཅིག་ཏུ་ངེས་པ་ཟེར་མཁན་ཡོད་མ་རེད། དཔེར་ན་ད་འདི་གི་མཚམས་བསྡད་པའི་དབང་དུ་བྱས་པ་ཡིན་ན་ཨ་ནི་ཁོ་ཐུན་བཞི་བཟོས་བྱས། ཐུན་བཞི་བཟོས་ན་ད་ནམ་རྒྱུན་ཡོངས་གྲགས་ད་ཐུན་རུ་བཞི་བྱེད་ཀྱི་ཡོད་རེད་པ། སྔ་དྲོ་ལ་ཐུན་གཉིས། ཕྱི་དྲོ་ལ་ཐུན་གཉིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཐུན་བཞིར་བཅད་ནས་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། ཡང་དེ་འདྲས་མ་བྱས་པའི་ཐུན་དྲུག་ཏུ་བཅད་ནས་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། སྔ་དྲོ་གསུམ་ཨ་ནི་གཅིག་ཕྱི་དྲོ་གསུམ་བྱས་བྱས་དེ་འདྲས་ཀྱི་ཐུན་དྲུག་ཏུ་བཅད་ནས་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། ད་ཡིན་ན་གང་ལྟར་ཡང་ད་ཅིག་སོ་སོའི་གི་སྟབས་གང་བདེ་བྱེད་ཡ་རེད། ད་གལ་སྲིད་མཚམས་བསྡད་ཡ་མ་ཡིན་པའི་སྤྱིར་བཏང་ཚར་གཅིག་མ་གཏོགས་ཉམས་ལེན་བྱེད་ཀྱི་མེད་པ་ཡིན་ན་ད་ཁོ་རང་དེ་ཚར་དེའི་ནང་ལོགས་ལ་དུས་ཚོད་དེའི་ནང་ལོགས་ལ་ག་ཚོད་འདོན་ཐུབ་ཀྱི་ཡོད་རེད། ད་དེ་འདོན་ན་འགྲིག་གི་ཡོད་རེད་པ། ད་དེ་ལ་མཐའ་གཅིག་ཏུ་ངེས་པ་ཟེར་མཁན་ཡོད་མ་རེད། དེ་ནས་མཐའ་མ་མཐའ་མ་དེ་ལ་ཡ། ཨ་ནི། ཁོ་རང་མཚམས་བཞག་རན་དུས་ཙང་ནས་བསམ་བློ་གཏོང་སྟངས་རུ་ག་འདྲ་བཏང་དགོས་རེད་ལབ་པ་ཡིན་ན། སྤྱི་བོའི་གི། དེ་ནས་འོད་དཔག་མེད་པའི་སྐུ་ཅིག་ཡོད་རེད་པ། རིགས་བདག་འོད་དཔག་མེད་པ། སྐུ་དེའི། སྐུ་ལས་འོད་ཟེར་འཕྲོས། ཨ་ནི་ག་རེ་ཞུ་འོད་ཟེར་འཕྲོས་ནས་སྣང་སྲིད་ཐམས་ཅད་ཨ་ནི་ད་གིན་གྱི་སྤྱན་རས་གཟིགས་ཀྱི་པའི་སྐུ་དང་ད་ག་ནང་བཞིན་གྱི་ད་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་གསལ་བསྡད་པ་དེ་དག་ཐམས་ཅད་འོད་དུ་ཞུ། འོད་དུ་ཞུ་ནས་དེ་དག་ཐམས་ཅད་འོད་ཀྱི་རྣམ་པ་ཅན་འོད་ཀྱི་རྣམ་པ་ཅིག་ལ་ཕར་གྱུར་ནས་དེ་དག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ལ་ཐིམ། དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་དེ་ཡང་འོད་དུ་ཞུ་ནས། ག་རེ་ཞུ་ད། མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་ལ་ཐིམ་ཞུ་དགོས་མེད་འགྲོ་བ་ད། འཕགས་པ་སྤྱན་རས་གཟིགས་ལ་ཐིམ། དེ་དག་ཐམས་ཅད་ཀྱང་འོད་དུ་ཞུ་ནས་རང་ལ་ཐིམ། ཨ་ནི་རང་ཡང་འོད་དུ་ཞུ་ནས། ད། སྟོང་གསལ་ནམ་མཁའ་ལྟ་བུ་གསུངས་པ་རེད་པས། ད་ཅིག་འོད་དུ་ཞུ་ནས། ཨ་ནི་ག་རེ་ཞུ་བ་ཅིག་སྟོང་གསལ་ནམ་མཁའ་ལྟ་བུ་ཟེར་ན་འདྲ་འདུག་གང་ལྟར་སྟོང་ཉིད་ཀྱི་དོན་ལ་ཡང་པའི་བསམ་བློ་བཏང་ནས་པའི་ཅིག་དམིགས་པ་གཏད་མཁན་སྒོམ་མཁན་ཅིག་པའི་བདེན་པར་གྲུབ་པ་ཅིག་མེད་བསྡད་མཁན། སྒོམ་རྒྱུ་སྤྱན་རས་གཟིགས་བདེན་པར་གྲུབ་པ་ཅིག་མེད་བསྡད་མཁན། ད་བསྒོམ་པར་བྱ་བ་དེ་འདྲས་མེད་བསྡད་མཁན་ད་དེ་འདྲས་ཅིག་གི་ག་རེ་ཞུ། བསམ་བློ་བཏང་ནས། ཨ་ནི་འཁོར་གསུམ་མི་རྟོག་པའི་ངང་ལ་ཅི་ནུས་སུ་མཉམ་པར་བཞག་ཟེར་ན་འདྲ་འདུག་སྟོང་ཉིད་ཀྱི་དོན་ལ་ཡང་ཅུང་ཟད་མཉམ་པར་བཞག་དེ་ཡིན་པ་རེད། ད་དེའི་ངང་ལ་ཡང་པའི་ག་རེ་ཞུ་ཅིག་ཁོ་རང་འཛིན་མེད་དུ་མཉམ་པར་བཞག་ནས་འཇོག་སྒོམ་བྱེད་ཡ་ཡིན་པ་རེད། ད་དེ་རིང་ཡིན་དུས་ཙང་ད་འདི་ཀོ་གལ་ཆེན་པོར་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཞུ་རེད་ད། ད་ང་རང་ཚོ་ཅིག་སེམས་ཀྱི་གནས་ལུགས་ག་རེ་ཡིན་པ་དེ་ག་ཅིག་ང་ཚོས་ད་གིན་གོང་དུ་བཤད་པ་དེ་ཏོག་ཙམ་ཅིག་རྣམ་རྟོག་གི་སྤྲོས་པ་རུ་སྐྱེས་བྱས་པའི་ཀུན་རྫོབ་ཀྱི་སྤྲོས་པ་སྐྱེས་ནས་ད་ཅིག་དམིགས་པ་སྤྲད་ཡག་དེ་བསམ་བློ་གཏོང་ཡག་དེ་འདྲ་ཞིག་རེད་པ། ད་ཡིན་ན་ཡང་ གང་ལྟར་ཐ་མ་ཐ་མ་དེ་ལ་ཡང་ཆོས་ཉིད་ཀྱི་གནས་ལུགས་ག་རེ་ཡིན་པ་དེ་དེའི་ཐོག་ལ་ཡང་ང་རང་ཚོ་མར་ཅིག་ལོག་ཐུབ་དགོས་ཡོད་རེད་མ་གཏོགས་པས། དེ་ལོག་མ་ཐུབ་རྣམ་རྟོག་གི་སྤྲོས་པ་ཇེ་ཆེར་སོང་བ་ཡིན་པ་ཡིན་ན། དེ་གིས་ང་ཚོ་ཅིག་བདེན་འཛིན་སྤང་ཐུབ་ཀྱི་མ་རེད། བདག་མེད་རྟོགས་ཐུབ་ཀྱི་མ་རེད། བདག་མེད་རྟོགས་མ་ཐུབ་ན་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་སྟོང་ཉིད་ཀྱི་དོན་ལ་མཉམ་པར་བཞག་དེ། བདག་མེད་པ་དང་སྟོང་ཉིད་ཀྱི་དོན་ལ་མཉམ་པར་བཞག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་ཅིག་བདག་མེད་ཀྱི་དོན། སྟོང་ཉིད་ཀྱི་དོན། ག་རེ་ཞུ་བ་ཅིག་ཅི་ཤེས་ཤེས་རབ་ཅིག་མཉམ་པར་བཞག་ད་དེ་ཡིན་པ་རེད། ད་ཡིན་ན་ཡང་ད་དེའི་ཐོག་ལ་ཡང་ད་ངས་མང་པོ་ཅིག་ལམ་སང་ཞུ་ཡས་ཤེས་ཀྱི་མི་འདུག་ལ། ད་ལམ་སང་ཅིག་ཞུ་ཐུབ་ཡ་རབ་ཅིག་གང་ཡང་མི་འདུག་ད་མདོར་ན་ཅིག་ཁྱེད་རང་ཚོའི་གི་ཅིག་སེམས་ལ་ཡང་བཞག་དགོས་ཡ་ད་ག་རེ་ཟེར། སྐབས་འདིའི་སྐབས་ལ་ཡང་ད་གང་ལྟར་ཅིག་སོ་སོའི་གི་བདག་མེད་ཀྱི་དོན། སྟོང་ཉིད་ཀྱི་དོན་ཅི་ཤེས་ཤེས་རབ་ཅིག་ལ་བསམ་བློ་བཏང་བྱས། དེའི་དོན་ལ་ཡང་མཉམ་པར་བཞག་དེ་གི་ག་རེ་ཞུ་དགོས་རེད། གལ་ཆེན་པོ་ཡིན་པ་ཅིག་ད་ཅིག་སེམས་ལ་ཉར་དགོས་ཡ་དེ་གནད་འགག་ཆེན་པོ་རུ་ཆགས་བསྡད་འདུག་བསམ་དྲན་འདུག་ད་དེ་ནས་ད་ད་ལྟ་གོང་དུ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་མ་འདི་བཟླས་པའི་ཅིག་ཕན་ཡོན་མང་པོ་ཅིག་ཞུས་པ་རེད། ད་དེ་འདྲ་བའི་ཕན་ཡོན་མང་པོ་ཅིག་ཞུ་ཡ་དེ་ཡང་ག་རེ་ཞུ་རེད། སྤྱིར་བཏང་གི་ད་ཕན་ཡོན་དེ་འདྲ་བ་ཅིག་གཞུང་ནས་བཤད་པའི་དཔེ་ཆ་ནས་བཤད་བསྡད་པ་ནང་བཞིན་གྱི་ཕན་ཡོན་འདི་འདྲ་ཅིག་འབྱུང་མ་བྱུང་ཟེར་ཡ་དེ་གནད་འགག་ག་པར་ཐུག་བསྡད་ཡོད་རེད་ལབ་པ་ཡིན་ན། དེ་ནས་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་འདྲའི་འབྲས་བུ་འགྲུབ་པར་འགྱུར། གསུངས་པ་ནང་བཞིན་དང་། ད་ག་ནང་བཞིན་གྱི་ད་ང་རང་ཚོའི་ཅིག་གཞུང་དཔེ་ཆ་དེ་ཚོའི་ནང་ལ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་བླ་མ་གོང་མའི་མན་ངག་ནང་ལོགས་ལ་ཡིན་ན་ཡང་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ང་རང་ཚོ་ལ་འདུན་པ་དང་མོས་པ་དཔེ་ཀུན་སློང་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་འདྲ་བ་ནང་བཞིན་གྱི་ག་རེ་འབྲས་བུ་དེ་ཡང་དེ་འདྲ་ཅིག་འགྲུབ་ཀྱི་རེད་གསུངས་རེད། དེ་ནས་ཡིན་དུས་ད་ང་ཚོའི་གི་འཆར་གཞི་ག་འདྲ་བཞག་པའི་ལས་ཀ་ག་འདྲ་བྱས་པ་ཡིན་ན། གཙོ་བོ་དེ་སོ་སོའི་གི་དང་པོ་བསམ་བློ་ག་འདྲ་ཞིག་བཏང་ཡོད་པ། དམིགས་ཡུལ་ག་འདྲ་ཞིག་བཞག་ཡོད་པ། འཆར་གཞི་ག་འདྲ་ཞིག་བཟོས་ཡོད་པ། འོ་ད་དེ་ལ་བརྟེན་ནས་ཨ་ནི་ཁོ་རང་འབྲས་བུ་དེ་ག་རེ་ཞུ་བ། ད་གང་ལྟར་འཆར་གཞི་གང་བཟོས་པ་དེ་དང་མཐུན་པ་འདྲ་པོ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འབྲས་བུ་ག་འདྲ་ཅིག་ཡོང་མ་ཡོང་ཟེར་ཡ་དེ་ཐོག་མའི་སོ་སོའི་ཀུན་སློང་འཁྱེར་སྟངས། འཆར་གཞི་བཏིང་སྟངས། བསམ་བློ་གཏོང་སྟངས་དེ་ལ་རག་ལས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ཆོས་སྒྲུབ་པའི་སྐབས་ལ་ཡིན་ན་ཡང་། དཔེར་ན་ཅིག་ཐུན་གཅིག་མ་གཏོགས་ཅིག་ཉམས་ལེན་མ་བྱས་པ་ཡིན་ན་ཡང་། དེ་ཐུན་དེ་འགོ་མ་བཙུགས་གོང་ལ་ཡང་སོ་སོའི་བསམ་བློ་ག་འདྲ་ཅིག་བཏང་ཡོད་པ། འཆར་གཞི་ག་འདྲ་ཅིག་བཞག་ནས་ཉམས་ལེན་བྱེད་ཀྱི་ཡོད་པ། ད་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གལ་སྲིད་སོ་སོའི་གི་འཆར་གཞི་དང་བསམ་བློ་དེ་ཚེ་འདི་ཡི་གི་བསམ་བློ་གཅིག་དང་འཆར་གཞི་གཅིག་མ་གཏོགས་མེད་པ་ཡིན་པ་ཡིན་ན། ད་དེ་གི་ཕན་ཡོན་དེ་ཡང་ཚེ་འདི་ལ་ཅིག་ག་རེ་ཞུ་བའི་ཅིག་ཁེ་ཕན་འདྲ་པོ་ཅིག་ཡོང་གི་ཡོད་ན་མ་གཏོགས་པའི་ཚེ་ཕྱི་མ་ཕན་ཆོད་ལ་ཁེ་ཕན་ཡོང་བ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས། ད་འདི་ལ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐྱེས་བུ་ཆུང་ངུ་ཟེར་ཡ་ནམ་རྒྱུན་བཀའ་གདམས་པའི་ལམ་རིམ་དེ་ཚོའི་ནང་ལོགས་ལ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ། སྐྱེས་བུ་ཆུང་ངུ་ཟེར་ཡ་དེ་གི་གཙོ་བོ་དེ་ད་ག་རེ་ཞུ་བ་ད། ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལས་གྲོལ་བ་སོགས་མ་རེད་པས། ད་ཅིག་གཞན་དག་འཆར་གཞི་རྒྱ་ཆེན་པོ་གང་ཡང་མེད་པ་བྱས། དམིགས་ཡུལ་རྒྱ་ཆེན་པོ་གང་ཡང་མེད་པ་བྱས། ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་འདྲ་གང་ཡང་མེད་པ་བྱས། ཡིན་ན་ཡང་ད་ཅིག་ཚེ་ཕྱི་མ་ཅིག་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་འདྲས་ཀྱི་པའི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དགོས་མ་བྱུང་ན། ད་ད་གས་འགྲིག་ག་ཡོད་བསམ་པ་རུ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་དེ་གི་འབྲས་བུ་དེ་ཡང་ད་ཅིག་ཚེ་ཕྱི་མ་ཙམ་ཞིག་ལ་ཅིག་ག་རེ་རེད། ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་གྱི་ཐར་ཙམ་འདྲ་བོ་དེ་འདྲས་ཀྱི་ཕན་ཡོན་ཅིག་མ་གཏོགས་དེ་ལས་ལྷག་པའི་ཕན་ཡོན་རྒྱ་ཆེན་པོ་ཐོབ་ཀྱི་མ་རེད། ད་དེ་ནས་སྐྱེས་བུ་འབྲིང་ཟེར་ཡ་དེ་ག་རེ་ཟེར་ན། ཐར་པའི་གོ་འཕང་དོན་དུ་གཉེར་ཡ་རེད། ག་རེ་ཟེར་ན་འཁོར་བ་འདི་དག་ཐམས་ཅད་ད་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་ནས་དེ་ལས་ཐར་བར་འདོད་པའི་བློ་སྐྱེས་ནས། ད་དེ་ནས་འཆར་གཞི་དེ་འདྲས་ཅིག་བསམ་བློ་དེ་འདྲས་ཅིག་འཁོར་འགྲོ་མཁན་དེ་ལ་ཡང་ཨ་ནི་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་བསམ་བློ་དེ་འདྲ་ཞིག་བཏང་ཕྱིན་པ་ཡིན་ན་སྐྱེས་བུ་འབྲིང་གི་བའི་ག་རེ་ཞུ། ཁོ་རང་ལས་ཅིག་ཐོབ་བྱའི་འབྲས་བུ་ཙམ་ཞིག་མ་གཏོགས་པའི་ཐོབ་ཀྱི་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་ཞིག་ཡིན་ན། ཀུན་སློང་དེ་ཡང་དེ་འདྲ་བ་ཅིག་དེའི་ཚུལ་དང་མཐུན་པ་འདྲ་བ་ཅིག་ག་རེ་ཞུ་དགོས་ཀྱི་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ད་ཅིག་ཆོས་ག་འདྲ་ཆོས་ཅིག་མ་བྱས་གོང་ལ་ཡང་སྔོན་ལ་ཡང་ཅིག་སོ་སོའི་གི་ཀུན་སློང་བཅོས་ཟེར་ན་འདྲ་འདུག་ད་གང་ལྟར་ཅིག་ཀུན་སློང་ག་འདྲ་ཅིག་འཁྱེར་འདུག་ཀུན་སློང་རྣམ་པར་དག་པ་རེད་འདུག་དང་མི་འདུག་རྣམ་པར་མ་དག་པ་ཡིན་ན་དེ་ལ་བཟོ་བཅོས་བརྒྱབ་ནས་ཀུན་སློང་རྣམ་པར་དག་པ་ཆོས་དང་མཐུན་པ། དཔེར་ན་ད་ལྟ་སོ་སོ་ཅིག་ཐེག་པ་ཆེན་པོའི་ཆོས་ཅིག་ཉམས་ལེན་བྱེད་ཀྱི་ཡོད་པ་ནི། ཐེག་པ་ཆེན་པོའི་ཆོས་དང་མཐུན་པ། ད་ལྟ་ཐེག་པ་ཆུང་ངུའི་ཆོས་ཤིག་ཉམས་ལེན་བྱེད་ཀྱི་ཡོད་པས་ཐེག་པ་ཆུང་ངུའི་ཆོས་དང་མཐུན་པ། གསང་སྔགས་ཀྱི་ཆོས་ཤིག་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་གསང་སྔགས་ཀྱི་ཆོས་དང་མཐུན་པ་དེ་འདྲའི་ཅིག་གི་བསམ་བློ་གཏོང་སྟངས་ཅིག་དང་འཆར་གཞི་འདིང་སྟངས་ཅིག་དགོས་ཀྱི་རེད། དེ་མ་བྱུང་བ་ཡིན་པ་ན་ཨ་ནི་ཆོས་ཆོས་སུ་འགྲོ་གི་མ་རེད། དེ་ཨ་ནི་ཁོ་རང་ཅིག་ཕྱིའི་གི་རྣམ་པ་ལ་ཡང་ཅིག་ཆོས་བྱས་བསྡད་པའི་རྣམ་པ་ཡོད་པ་ཡིན་ན་ཡང་དོན་དམ་པ་ལ་ཡང་ཅིག་ཆོས་ཆོས་སུ་འགྲོ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཀུན་སློང་འཁྱེར་སྟངས་བསམ་བློ་གཏོང་སྟངས་དེ་ལ་ཡང་རག་ལས་ཀྱི་རེད། ལྷག་པར་དུ་ང་རང་ཚོ་ཅིག་དཔེར་ན་བསྙེན་པ་བཏང་སྔགས་བགྲང་བྱེད་པའི་སྐབས་ལ་ཡ་ག་རེ་ཞུ། སེམས་གཞན་དུ་མ་ཡེངས་པར། དེ་ག་རེ་ཞུ་དེ་སེམས་བློ་རྩེ་དེ་ལ་གཏད་བྱས་སྐབས་དེའི་གི་གནས་ཚུལ་ག་རེ་ཡིན་པ་བསམ་ག་རེ་སྐབས་དེ་ལ་ཡ་ཅིག་ཉམས་ལེན་ག་རེ་བྱེད་ཀྱི་ཡོད་པ་དེའི་ཐོག་ལ་ཡ་ཨ་ནི་ཅིག་རིག་པ་སྒྲིམ་ཡ་སྒྲིམ་དགོས་ཡ་ཅིག་དང་བློ་རྩེ་གཏད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲས་མ་བྱས་པ་ཅིག་ཁ་ནས་ཨ་ནི་མེད། སྔགས་དེ་ཚོ་བགྲང་། ཡིན་ན་ཡང་བསམ་བློའི་ནང་ལོགས་ལ་ཡང་ཅིག་རྣམ་རྟོག་གཞན་དག་རེད་པ་ཅིག་ཕྱོགས་གཞན་དག་ཅིག་ལ་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་ཁོ་ག་རེ་ཞུ་ཅིག་ཁ་དང་སེམས་གཉིས་མ་མཐུན་པ་ཡིན་དུས་ཙང་ཁོ་ནུས་པ་ཞེ་དྲག་འབྱུང་གི་མ་རེད། དེ་འདྲ་ཡིན་དུས་ཙང་ད་གཙོ་བོ་ཅིག་ག་རེ་ཞུ་ད་ཅིག་ཆོས་ཀྱི་ཉམས་ལེན་ཟེར་ཡ་དེ་ཕྱོགས་གཅིག་ནས་ད་ལུས་ངག་གི་རྣམ་འགྱུར་དེ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་གཙོ་བོ་དེ་ཅིག་སེམས་ལ་བཟོ་བཅོས་བྱེད་ཡ། ང་རང་ཚོ་ནང་ལོགས་ནས་ཅིག་འགྱུར་བ་ཅིག་འགྲོ་ཡི་ཐུབ་ད་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ནང་ལོགས་ནས་འགྱུར་བ་ཅིག་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ཅིག་ཕྱིའི་རྣམ་འགྱུར་དེ་ཚོ་ག་ཚོད་འགྱུར་བ་བཏང་པ་ཡིན་པ་ཡིན་ན་ཡང་ད་ཅིག་གཏིང་ནས་ཅིག་སོ་སོ་མི་དེ་ལ་ཁྱད་པར་ཅིག་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས། མི་དེ་ལ་ཅིག་རྩ་བའི་ཆ་ནས་འགྱུར་བ་ཞིག་འགྲོ་དགོས་ཡོད་པ་ཡིན་མིན་ན་ཡིན་གཅིག་མིན་གཅིག་སོ་སོའི་གི་ད་ཅིག་ནང་ནས་ཅིག་བསམ་བློ་ནང་ལ་ཡག་པ་བཏང་བྱས་ཨ་ནི་ཅིག་སོ་སོའི་གི་གཞི་རྩའི་གི་ཀུན་སློང་འཁྱེར་སྟངས་བསམ་བློ་གཏོང་སྟངས་མི་གཤིས་ག་རེ་ཡིན་པ་དེ་ག་དེ་ལ་ཡང་འགྱུར་བ་གཏོང་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཆོས་བྱེད་མཁན་དེ་ག་དུས་ཡིན་པ་ནས་ཅིག་རང་གི་སེམས་ལ་ཞུ་དག་བྱས་ནས། ག་དུས་ཡིན་ན་ཅིག་རང་གི་སེམས་ལ་ཡ་ཨ་ནི་གང་ལྟར་ཅིག་པའི་དམིགས་གཏད། རང་གི་སེམས་ལ་ཡ་ཨ་ནི་ལྟ་སྐྱོང་བྱས་ནས། ཨ་ནི་འགྲིག་གི་འདུག་དང་མི་འདུག་ཨ་ནི་ཅིག་ཡང་དག་པ་ཅིག་རེད་འདུག་དང་མི་འདུག་ཡང་ནས་ཡང་དུ་ཅིག་ལྟ་སྐྱོང་བྱས། དེ་ལ་ཡ་take care་ཟེར་བ་རེད་པ། དེ་འདྲ་བྱེད་དགོས་ཡ་དེ་ད་ཅིག་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས། ད་སྔགས་བཟླ་སྟངས་ཟེར་ན་འདྲ་འདུག་བསྙེན་པ་བསགས་པའི་སྐབས་ལ་ཡང་བསམ་བློ་གཏོང་སྟངས་དེ་འདྲས་ཅིག་གཏོང་དགོས་ཡོད་རེད། ད་དེ་ནས་ད་དེ་གི་གསུམ་པ་གཟུངས་སྔགས་བཟླ་བ་དེ་གྲུབ་པ་བྱས། ད་དེའི་རྗེས་ལ་བཞི་པ་དེ་རྗེས་ལམ་དུ་ཁྱེར་བ། རྗེས་ཕྱོགས་རྗེས་ཀྱི་བྱ་བ་དེ་ལམ་དུ་ཁྱེར་ཡ་དེ་ཡིན་པ་རེད། ལམ་དུ་ཁྱེར་ཡ་ཟེར་ཡ་དེ་ད། ད་དེ་འདྲ་བའི་གི་ག་རེ་ཞུ་ད་གིན་ཅིག་ཐམས་ཅད་ག་རེ་ཞུ་རེད་པ། ཅིག་སྟོང་ཉིད་ཀྱི་ངང་ལ་ཡ་བས་ཐིམ་ཟེར་ན་འདྲ། སྟོང་ཉིད་ཀྱི་ངང་ལ་བ་ཡལ་བའི་མེད་པར་བྱས། དེ་ལ་ཡ་ཨ་ནི་ཅིག་མཉམ་པར་བཞག་ད་དེའི་ནང་ནས་ཡང་བསྐྱར་ཚུར་ལྡང་ནས་དེའི་ནང་ནས་ཚུར་དོན་བྱས། ཡང་སླར་ཡང་ཅིག་སྣང་བ་འདི་དག་ཐམས་ཅད་ཁྲ་ལམ་མེར་ཅིག་ག་རེ་ཞུ་ཡང་བསྐྱར་ཚུར་ཡང་སྣང་བ་ཐམས་ཅད་གསར་པ་ཅིག་སྐྱེས་པ་འདྲ་ཅིག་དེ་འདྲ་ཅིག་མེད་པ་བྱས། ད་དེ་འདྲ་བའི་གི་སྣང་བ་འདི་དག་ཐམས་ཅད་ཀྱང་ད་ད་གིན་ག་རེ་ཞུ་བས་དེ་ཐམས་ཅད་སྣང་བ་གསར་པ་ཅིག་སྐྱེས་ཡོང་དུས་ཙང་ད་དེ་ཡང་དག་པའི་སྣང་བ། ང་རང་ཚོ་ནམ་རྒྱུན་གྱི་ཅིག་བསམ་སྟངས་དང་ཅིག་ས་རྡོ་རི་བྲག་ལ་སོགས་པ་དེ་དག་དེ་བདེན་བདེན་གྲུབ་གྲུབ་རུ་བ་དེ་འདྲས་ཀྱི་སྣང་བ་མ་ཡིན་པ། དེ་དག་ཐམས་ཅད་དེ་ནས་ག་རེ་ཞུ་བས། ད་ཅིག་སྣང་སྟོང་ཆུ་ཟླ་ལྟ་བུ་ཟེར་ན་ཡང་འགྲིག་གི་འདུག་ཡང་ན་ཅིག་ག་རེ་ཞུ་བས་འཕགས་པ་སྤྱན་རས་གཟིགས་ཀྱི་ད་ཅིག་གཟུགས་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གཟུགས། ཨ་ནི་ཅིག་ག་རེ་ཞུ་བས་ད་སྒྲ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གསུང་ཡི་གེ་དྲུག་མའི་སྒྲ་དབྱངས། ཨ་ནི་དྲན་རྟོག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ག་རེ་ཞུ་བས་ཅིག་རིག་སྟོང་དབྱེར་མེད་ཟེར་མ་རེད་པས་ད། ཐུགས། བདེ་སྟོང་དབྱེར་མེད་ཟེར་ན་འདྲ་འདུག་རིག་སྟོང་དབྱེར་མེད་ཟེར་ན་འདྲ་འདུག་དེའི་ངང་ལས་མ་གཡོས་པའི། དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློ་གཏོང་ཡ་དེ་ཡིན་པ་རེད་ཤག་དེ་ནས་ཡིན་པ་ཡིན་དུས་ཙང་ན་ད་འགྲོ་འཆག་ཉལ་འདུག་ག་འདྲས་བྱས་པའི་སྐབས་ལ་ཡང་དེའི་སྐབས་ལ་ཡང་ཅིག་ཐ་མལ་པའི་གི་སྣང་བ་ངང་ལ་མ་ཤར་བ་བྱས་བྱས། ད་གང་ལྟར་ཅིག་དག་པའི་སྣང་བ་འབྱུང་ཡ་ད་དེ་ཡིན་པ་རེད་ཤག་དེ་ནས་ཡིན་དུས་ཙང་དེའི་གི་གང་ལྟར་ཅིག་དག་པའི་སྣང་བ། སྣང་བས་རྩིས་ཟིན་པར་བྱས་ནས་ཨ་ནི་བདག་གཞན་ལུས་སྣང་འཕགས་པའི་སྐུ། སྒྲ་གྲགས་ཡི་གེ་དྲུག་པའི་དབྱངས། དྲུག་མའི་དབྱངས་དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་ཟེར་ཡ་དེ་རེད། ད་དེ་ གཟུགས་སུ་སྣང་ཚད་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གཟུགས་ལ་སྒོམ་དགོས་རེད་ཟེར་ཡ་དེ་རྒྱུ་མཚན་དུ་ད་ཅིག་དེ་ཚང་མ་ལོ་པའི་ཅ་ལག་ཐམས་ཅད་ལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ལ་ཡང་སྒོམ་ཟེར་ཡ་དེ་ད་ཏོག་ཙམ་དཀའ་ལས་ཁག་པོ་ཞིག་མེད་འགྲོ། ད་ཡིན་པས་ནི་ཅིག་གཟུགས་སུ་སྣང་ཚད་ཐམས་ཅད་ད་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ད་གིན་ཅིག་པའི་ཆུ་ཟླ་ལྟ་བུ་ག་རེ་ཟེར་སྣང་བཞིན་དུ་སྟོང་སྟོང་བཞིན་དུ་སྣང་བ་དེ་འདྲ་ཅིག་གི་སྐུ་ཅིག་ང་ཚོས་ག་རེ་ཞུ་ཆེད་དུ་མངགས་ནས་དེ་འདྲ་ཅིག་སྒོམ་པ་རེད། འོ་ད་འཕགས་པ་སྤྱན་རས་གཟིགས་སྐུ་དེ་ང་ཚོས་ཀྱི་དེ་འདྲའི་མོས་པ་བྱས་པ་ནང་བཞིན་གྱི་ཨ་ནི་ཅིག་གཟུགས་སུ་སྣང་ཚད་འདི་ཐམས་ཅད་ཀྱང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་སྣང་སྟོང་ཆུ་ཟླ་ལྟ་བུ་དེ་ནང་བཞིན་གྱི་སྣང་བཞིན་དུ་སྟོང་སྟོང་བཞིན་དུ་སྣང་བའི་བདག་ཉིད་ཅིག་ཡིན་པ་ཅིག་ལ་ཡང་མོས་པ་བྱ་ཡ་དེ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཞུ་རེད། ད་ཕྱོགས་གཅིག་ནས་བཤད་ཨ་ནི་ད་ག་ནང་བཞིན་གྱི་སྒྲ་སྐད་ཐམས་ཅད་ཀྱི་ཡི་གེ་དྲུག་མའི་སྒྲ་དབྱངས་གསུང་ཡ་དེ། ད་སྤྱིར་བཏང་གི་སྒྲ་ཐམས་ཅད་ལ་མ་ཎིའི་སྐད་འདྲ་པོ་ཅིག་དེ་འདྲ་ཅིག་ཡིན་མོས་པ་བྱ་དེ་ཡང་དེ་མཚམས་མཚམས་ཅིག་ཁྱད་མཚར་པོ་ཞིག་འདུག་བ། ཡིན་ན་དོན་དག་རུ་རྡོག་རྡོག་དེ་ག་རེ་ཟེར་ན་ད་ཅིག་དོན་དམ་པ་ལ་ཡ། ག་རེ་ཞུ་རེད་ད་ཅིག་ཡི་གེ་དྲུག་མའི་སྒྲ་དབྱངས་ཡིན་ན་ཡང་འདྲ་འདུག་ཡིན་ན་སྤྱིར་བཏང་གི་སྒྲ་ཕལ་པ་ཡིན་ན་ཡང་ཟེར་འདུག་ཅིག་སྒྲ་ཕལ་པ་ཟེར་ཡ་ཅིག་མཆོག་ཏུ་གྱུར་པ་ཅིག་ག་རེ་ཞུ་དམན་པ་འདྲ་པོ་ཅིག་དང་། ཨ་ནི་ཡི་གེ་དྲུག་མའི་སྒྲ་དབྱངས་ཟེར་ཡ་དེ་མཆོག་ཏུ་གྱུར་པ་འདྲ་པོ་དེ་འདྲ་ཅིག་མ་ཡིན་པ། ཨ་ནི་ཐམས་ཅད་ལོ་ད་ཅིག་ག་རེ་ཞུ་རེད་ཅིག་གྲགས་སྟོང་དབྱེར་མེད་ཟེར་མ་རེད་པས། སྒྲ་གྲགས་བཞིན་དུ་སྟོང་སྟོང་བཞིན་དུ་གྲགས་བསྡད་ཡ་དེའི་ཆ་ནས་ད་ཚང་མ་ལོ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་དེའི་རྒྱུ་མཚན་ལ་བརྟེན་ནས་ད་གྲགས་སྟོང་དབྱེར་མེད་ཀྱི་ངང་དུ་སྒྲ་ཐམས་ཅད་ལོ་དེ་ནི་དེའི་གི་ད་ཅིག་འཕགས་པ་སྤྱན་རས་གཟིགས་གཟུངས་སྔགས་ཡི་གེ་དྲུག་མའི་གི་ད་ཅིག་ངོ་བོ་དང་དབྱེར་མ་མཆིས་པ་ཡིན་པ་དེ་འདྲ་ཅིག་མོས་པ་བྱེད་ཡ་དེ་ཡིན་པ་རེད་མ་གཏོགས་ཅིག་གཙོ་བོ་དེ་ཅིག་སྒྲ་ཐོས་ཚད་ཐམས་ཅད་ཨ་མཆོག་ནང་ལོགས་ལ་པའི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འདྲ་པའི་མོས་པ་བྱེད་དགོས་རེད་ཟེར་ན་ཡང་ཏོག་ཙམ་ཅིག་ཁྱད་མཚར་པོ་ཆགས་འགྲོ་གི་འདུག་བ། ད་ནང་བཞིན་དྲན་རྟོག་ཐམས་ཅད་ཀྱང་དེ་དང་དེ་བཞིན་རེད། དྲན་རྟོག་ད་ང་རང་ཚོ་ལ་ཅིག་རྣམ་རྟོག་འདྲ་མི་འདྲ་མང་པོ་ཡོང་གི་རེད། རྣམ་རྟོག་ག་ཚོད་ཅིག་བྱུང་པ་ཡིན་པས་ན་དེ་དག་ཐམས་ཅད་ཀྱང་དེ་ནས་པའི་ག་རེ་ཞུ་ཅིག་དྲན་བཞིན་དུ་སྟོང་སྟོང་བཞིན་དུ་དྲན་བསྡད་ཡ་ཅིག་ད་དེ་འདྲས་ཀྱི་པའི་ག་རེ་ཞུ་རང་བཞིན་ཅིག་ལས་མ་འདས་པ་ཡིན་པ་རེད། དེ་ནས་དེ་འདྲས་ཀྱི་ག་རེ་ཞུ་ཅིག་རིག་པ་ཟེར་ན་འདྲ་དེ་འདྲས་ཀྱི་པའི་བག་ཡོད་དྲན་ཤེས་ཟེར་ན་འདྲ་དྲན་པ་དང་ཤེས་བཞིན་རུ་དེ་འདྲ་ཅིག་གིས་ཟིན་ཐུབ་པ་དེ་སྟོང་ཉིད་ཀྱི་དྲན་ཤེས་ཀྱིས་ཟིན་ཐུབ་པ་འདྲ་བྱུང་བ་ཡིན་མིན་ན། ཨ་ནི་དེ་ནས་ཁ་ཕ་ཅི་འགྲིག་གི་ཡོད་པ་རེད། དེ་རིང་བའི་ཉུལ་ས་དེའི་རྒྱུ་མཚན་དེ་ནི་སྐབས་འདི་ལ་ཡང་གཙོ་བོ་ད་ཅིག་དེ་འདྲ་ཅིག་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཡིན་ས་རེད་མ་གཏོགས་པའི་ཡང་ཅིག་ཅ་ལག་མཐོང་ཚད་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཨུ་ཚུགས་བརྒྱབ་ནས་སྒོམ་དགོས་ཡ་ཟེར་ཡ་རེད་པ་ཅིག་དང་། ཨ་ནི་སྒྲ་གྲགས་ཚད་ཐམས་ཅད་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་ཡིན་བསམ་ནས་ཨུ་ཚུགས་བརྒྱབ་ནས་དེ་འདྲ་སྒོམ་དགོས་ཡ་ཟེར་ཡ་དེ་འདྲ་ཅིག་པའི་ཨ་ཡིན་ན་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་གི་ཡང་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོར་ཆགས་བསྡད་འདུག་བསམ་དྲན་གྱི་འདུག་ད་དེའི་རྒྱུ་མཚན་བརྟེན་ད་དེ་གི་ད་གང་ལྟར་ལམ་དུ་འཁྱེར་ཡག་རྗེས་ལམ་དུ་འཁྱེར་ཡག་གི་སྐོར་དེ་ཆ་ཚང་ཅིག་ཞུས་ཟིན་པ་རེད། ད་དེ་ནས་ལྔ་པ་དེ་དགེ་རྩ་བྱང་ཆུབ་ཏུ་བསྔོ་བ་དེ་ཡིན་པ་རེད། དགེ་རྩ་བྱང་ཆུབ་ཏུ་བསྔོ་བ་དེ། ད་ཚིག་དེ་སྒྲུབ་ཐབས་ཀྱི་ནང་གི་ཚིག་དེ་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་གསུང་ཡ་དེ་རེད། ད་དེ་གི་ག་རེ་ཟེར་ན། འདིས་མཚོན་པའི་ཅིག་ག་རེ་སོ་སོའི་ད་ལྟ་བསགས་བཞག་པའི་དགེ་བ་འདི་པའི་འདི་གཙོ་བོར་བྱས་ནས། ད་གང་ལྟར་རང་ཉིད་ཀྱི་རྒྱུད་ལ་ཡོད་པའི་དགེ་བའི་རྩ་བ་ཐམས་ཅད། དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོས་ནས། དེ་དག་ཐམས་ཅད་མྱུར་བ་ཉིད་དུ་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་བླ་ན་མེད་པ་ཐོབ་ནས། ག་རེ་ཞུ། གོ་འཕང་བླ་ན་མེད་པ་ཐོབ་ནས་དེ་ནས་འཕགས་པ་སྤྱན་རས་གཟིགས་དང་ཅིག་ག་རེ་ཞུ། ད་ག་གོ་འཕང་བླ་ན་མེད་པ་ཐོབ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས་དང་མཚུངས་པར་གྱུར་ཅིག་བསམ་ཡ་རོ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་དམ་པ་ལ་འགོད་ནུས་པའི་ནུས་པ་ཐོབ་པར་གྱུར་ཅིག་བསམ་ཡ་རོ་ཅིག་ད་དེ་འདྲ་ཅིག་མོས་པ་བྱས་ཏེ་རེད་ཤག་ད་སྤྱིར་བཏང་སྐབས་འདི་ལ་ཡ་ད་སྤྱིར་བཏང་གི་དེ་གང་ལྟར་དེ་ལ་སོགས་པའི་གི་ད་ག་རེ་ཞུ་སྨོན་ལམ་ག་འདྲ་ཞིག་བརྒྱབ་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་པའི་དུས་ཙང་ནས་ད་མདོར་ན་ག་རེ་ཞུ་སྨོན་ལམ་ལ་ཡ་ད་ཅིག་འདི་འདྲ་ཞིག་རྒྱག་དགོས་རེད། འདི་འདྲ་ཞིག་རྒྱག་དགོས་མ་རེད་ཟེར་ཡ་དེ་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ་རེད། མདོར་ན་ང་རང་ཚོ་ཅིག་ག་རེ་ཞུ་རེད། ད་ཅིག་ང་རང་ཚོ་ནམ་རྒྱུན་མི་ཚེའི་ནང་ལོགས་ལ་ཡ། ད་ཅིག་སོ་སོ་ཡིན་པས་ན་ཅིག་ཨུ་ཚུགས་རུ་བརྒྱབ་བྱས་ད་ཅིག་དམ་པའི་ཆོས་ཅིག་ཨེ་ཡོང་བསམ། ཐེག་པ་ཆེན་པོ་ཅིག་གང་ཟག་ཅིག་ཨེ་ཡོང་བསམ། བྱང་ཆུབ་སེམས་དཔའ་སེམས་དཔའི་གང་ཟག་ཅིག་ཨེ་ཡོང་བསམ་ནས་ང་ཚོ་ཤུགས་བརྒྱབ་བསྡད་ཡོད་རེད། ཤུགས་བརྒྱབ་བསྡད་ཡོད་རེད། དེ་ཡིན་པས་ན་ཡང་ ད་ཅིག་ཁོ་རང་སོ་སོ་ལ་ཡ་ད་ཅིག་པའི་ཉོན་མོངས་པའི་བག་ཆགས་མཐུག་པོ་ཡོད་པ་དང་། མ་རིག་པའི་གི་ད་ཅིག་མུན་པ་མཐུག་པོ་ཡོད་པ་དེ་ལ་བརྟེན་བྱས་ནས་ང་ཚོ་ག་དུས་ཡིན་ནའང་ད་ཅིག་ག་རེ་རེད། སོ་སོའི་འདོད་པ་ནང་བཞིན་ཅིག་མ་བྱུང་ཅིག་ག་དུས་ཡིན་ན་ཕམ་ཁ་རྐྱང་རྐྱང་ཡོང་བསྡད་ཀྱི་ཡོད་རེད། རྒྱལ་ཁ་ཐོབ་ཡ་ཕལ་ཆེར་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ཅིག་ཆོས་སྒྲུབ་ཡ་ཟེར་དེ་དང་པོ་ང་ཚོ་ཅིག་པ་ཡག་པོ་ཅིག་བྱེད་དགོས་བསམ་ནས་པའི་ག་རེ་ཞུ་ཅིག་དང་པོ་ཅིག་སྤྲོ་བ་འདྲ་ཅིག་ཡོད་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཆོས་བསྒྲུབས་ནས་ད་རིམ་པས་བཞིན་དུ་ཁོ་རང་ཅིག་ག་རེ་ཞུ་ད་ཆོས་ནས་བཤད་པ་ནང་བཞིན་ཅིག་ཨེ་ཡོང་ལྟ་ཡོང་དུས་ཨ་འདྲ་ཡོང་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་གི་ཀྱང་ཅིག་དང་པོ་ཅིག་ལས་སླ་མདོག་ཁ་པོ་ཅིག་མཐོང་། ད་ཡིན་མིན་དངོས་གནས་དྲང་གནས་སྒྲུབ་ཡོང་དུས་ཙང་ནས་ཨ་ནི་ཁོ་ཚོ་སོ་སོའི་བསམ་པ་ལས་དཀའ་ལས་ཁག་ཅིག་ཡོང་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མང་པོ་ཅིག་ཨ་ད་འདི་ཡོང་ས་མ་རེད་བསམ་པ་འདྲ་པོ་ཅིག་ད་ང་འདྲ་པོ་འདི་འདྲ་ཅིག་གིས་ག་རེ་དཔེ་ཆའི་ནང་ནས་བཤད་པ་དེ་ལས་སླ་པོ་རེད་འདུག་ད་དངོས་གནས་ལག་ལེན་བསྟར་དུས་དཀའ་ལས་ཁག་པོ་འདུག་ད་ནང་བཞིན་ང་རང་འདྲ་པོ་འདི་འདྲས་ཀྱི་ཉམས་ལེན་བྱེད་ཡ་རེད་མི་འདུག་འདི་རྟོགས་པ་མཐོ་པོ། ད་ནང་བཞིན་གྱི་དབང་པོ་རྣོན་པོ་དེ་ཚོ་ཉམས་ལེན་བྱེད་ཡ་རེད་འདུག་བསམ་པ་འདྲ་པོ་དེ་འདྲ་དྲན་སྲིད་ཀྱི་རེད། ངའི་བསམ་པ་ལ་ད་དེ་དངོས་གནས་ཅིག་ཁོ་རང་དེ་འདྲས་ཅིག་ཚོར་བ་ཡོང་ཡ་དེ་འདུག་ག་གལ་མ་རེད། ག་རེ་ཟེར་ང་རང་ནམ་རྒྱུན་ནས་ག་དུས་ཡིན་ན་ཡང་ཅིག་མཚམས་མཚམས་ཅིག་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་མཚམས་མཚམས་དེ་རྒྱལ་ཁ་རུ་ཐོབ། མཚམས་མཚམས་ཕམ་ཁ་རུ་ཐོབ་ཡ་དེ་ཁོ་རང་འགྲོ་སྟངས་རུ་ཆགས་བསྡད་ཡོད་རེད། ད་ཡིན་པས་ན་ཡང་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་འདུག་ཟེར་ན། ང་རང་བསམ་པ་ལ་སོ་སོ་ལ་ཡིད་ཆེས་བརྟན་པོ་ཞེ་པོ་ཅིག་དགོས་ཡ་ཅིག་ཕམ་ཁ་ག་ཚོད་བྱུང་པ་ཡིན་ན་ཡང་ད་དུང་ང་རྒྱལ་ཁ་ཅིག་ཐོབ་པ་བྱེད་ཀྱི་རྒྱལ་ཁ་ཐོབ་དགོས་རེད་བསམ་པ་འདྲ་པོ་ཅིག་གི་དེ་འདྲའི་ཅིག་གི་སྤོབས་པ་དང་གདེང་ཚོད་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སོ་སོས་ནོར་འཁྲུལ་ག་ཚོད་ཅིག་བྱས་པ་ཡིན་ན་ཡང་། དེ་ད་ནོར་འཁྲུལ་བྱས་སོང་། ད་འགྲིག་མ་སོང་། ད་དཔེ་བསགས་སོང་བསམ་ཡ་ཅིག་གི་དེ་འདྲའི་ཅིག་གི་ག་རེ་ཞུ་དགོས་རེད། བློ་ཕམ་ཡ་མི་འདུག་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན་ང་ཚོའི་ནོར་འཁྲུལ་དེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ནོར་འཁྲུལ་བསགས་ཡོད་རེད་མ་གཏོགས་པའི་གི་ཨ་ནི་ང་ཚོ་མི་ཚེ་འདི་གཅིག་པོ་ལ་ནོར་འཁྲུལ་བསགས་བསྡད་པ་ཆགས་ཡོད་མ་རེད། འཁོར་བ་ཐོག་མ་མེད་པ་ནས་ནོར་འཁྲུལ་བསགས་བསགས་པ་ཡིན་དུས་ཙང་ནས་ད། དེ་ནོར་འཁྲུལ་བསགས་པ་ཙམ་ཞིག་གིས་ང་ཚོ་དེ་ནི་ཕམ་ཁ་ཐོབ་དགོས་ཡ་ཕམ་ཁ་ག་རེ་ཞུ་ཅིག་སེམས་ཤུགས་ཆག་དགོས་ཡ་ཅིག་མེད་པ་རེད། ད་ནོར་འཁྲུལ་བསགས་པ་ཡིན་ཙང་ད་དེ་ད་དུང་སེམས་ཤུགས་སྐྱེད་བྱས། སོ་སོ་ལ་ག་རེ་ཞུ་དགོས་ད། ཅིག་ནོར་འཁྲུལ་བསགས་པ་དེ་ལ་ནོར་འཁྲུལ་བསགས་གི་བསགས་གི་ཅིག་ཡོད་རེད་དེ། ཡང་ཁོ་ནོར་འཁྲུལ་ཅིག་བསགས་ཐུབ་ཀྱི་ཡོད་དུས་རྒྱལ་ཁ་ཅིག་ཐོབ་ཐུབ་ཡ་ཅིག་ཡོད་རེད་བ། ད་དེ་རིང་ཡིན་ད་དེ་ཁོ་ནོར་འཁྲུལ་བསགས་དེ་ཕྱོགས་གཅིག་ནས་ང་ཚོ་འབད་རྩོལ་བྱེད་ཀྱི་ཡོད་པའི་རྟགས་འདྲ་པོ་ཅིག་རེད་ཤག་འབད་རྩོལ་རྩ་ནས་མ་བྱས་ན་ནོར་འཁྲུལ་ཁོ་རང་ཡོང་གི་མ་རེད་བ། ལས་ཀ་དེ་རྩ་ནས་མ་བྱས་ན་ལས་ཀ་དེ་བྱས་པའི་ནོར་འཁྲུལ་ཅིག་ཡོང་གི་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ནོར་འཁྲུལ་ཕྲན་བུ་ཕྲན་བུ་ཡོང་ཡ་དེ་རྒྱལ་ཁ་ཐོབ་པའི་གི་ག་རེ་ཞུ་དགོས་རེད། ལམ་ཁ་དེ་ལ་ཞུགས་པའི་རྟགས་འདྲ་པོ་ཅིག་དང་། དེ་ལ་འབད་རྩོལ་བྱེད་ཀྱི་ཡོད་པའི་རྟགས་འདྲ་པོ་ཅིག་རེད་ཤག་དེ་རིང་མིན་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ནོར་འཁྲུལ་ཕྲན་བུ་ཕྲན་བུ་བྱུང་སོ་སོ་ད་ཡག་པོ་ཡོང་ས་མ་རེད་བསམ་པ་འདྲ་པོ་ཅིག་དེ་འདྲ་བསམ་དྲན་པ་ཡིན་ན་དེ་འདྲའི་སེམས་ཤུགས་མ་ཆག་པ་བྱས་ཏེ་གལ་ཆེན་པོ་རེད། ལྷག་པར་དུ་ནམ་རྒྱུན་ང་ཚོས་ད་མི་མང་པོ་ཅིག་ཆོས་མང་པོ་ཅིག་གིས་ག་རེ་བྱེད་ཟེར་ན། ང་རང་འདུག་སེ་ལྟ་དུས་ཙང་ནས་ད་ཅིག་སོ་སོའི་གི་ག་རེ་ཞུ་དགོས་རེད་ཡིད་ཆེས་བྱེད་ས་ད་བླ་མ་རེད་པ། ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་རེད་པ་ག་རེ་ཡོད་པ་ཡིན་ན། ད་དེ་ལ་དཔེ་ཞེ་པོ་ཅིག་རག་ལུས་བསྡད་ཡ་འདྲ་པོ་ཅིག་དེ་ལ་དཔེ་ད་རེ་བ་འདྲ་པོ་ཡིད་ཆེས་འདྲ་པོ་དེ་བཅོལ་བྱས། ད་བསྡད་བསྡད་ཡ་འདྲ་པོ་ཅིག་ད་དེ་གི་ཏོག་ཙམ་ཅིག་རང་དང་རང་གི་འདོད་པ་དང་མ་མཐུན་པའམ། རང་གི་ག་རེ་ཞུ་དགོས་རེད་ཅིག་བསམ་བློ་དང་མ་མཐུན་པ་ཏོག་ཙམ་བྱས་ཡོང་དུས་ལམ་སང་སོ་སོའི་ཡིད་ཆེས་དེ་ལ་འགུལ་སྐྱོད་ཐེབས་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་སྤྱིར་བཏང་གི་བླ་མ་དང་དགེ་བའི་བཤེས་གཉེན་ལ་ཡིད་ཆེས་བློ་གཏད་བཅོལ་ཡ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཡིད་ཆེས་བློ་གཏད་དེ་ག་རེ་རེད་ཟེར་ན། ང་ཚོའི་གི་བླ་མ་ལ་ཡིད་ཆེས་བྱ་ཡ་རྒྱུ་མཚན་དེ། ང་ཚོས་བླ་མ་ལ་ད་ག་རེ་ཞུ་དགོས་རེད་འགན་འདྲ་པོ་ཆ་ཚང་དེ་བླ་མ་ལ་ཕར་བཀལ་བྱས། ཨ་ནི་ང་ཚོས་རྩ་ནས་འབད་རྩོལ་བྱས་མ་དགོས་པ་རེད་པས་ཟེར་ན་དེ་འདྲ་ཅིག་ཆགས་ཡོད་མ་རེད། ང་ཚོའི་གི་འགན་དེ་བླ་མ་ལ་བཅོལ་བའི་རྒྱུ་མཚན་ག་རེ་ཟེར་ན། བླ་མ་ལ་དཔེ་ཡིད་ཆེས་བྱས། ཡིད་ཆེས་བྱས་པ་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་དཔེ་ཆོས་དང་མཐུན་པའི་གི་གདམས་ངག་ག་རེ་གནང་གི་ཡོད་པ་ཡིན་ན་དེ་སོ་སོས་ཚུལ་བཞིན་དུ་ཉམས་ལེན་བྱེད་ཐུབ་ཀྱི་འདུག་མི་འདུག་ལྟ་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཚུལ་བཞིན་དུ་ཉམས་ལེན་བྱས་པ་ཡིན་ན་ཡང་ཨ་ནི་ཉམས་ལེན་བྱས་པ་དེ་ལ་གྲུབ་འབྲས་མ་བྱུང་ན། ད་གཅིག་བྱས་ན་ཨོ་ད་ཅིག་བླ་མ་འདི་ལ་ཡིད་ཆེས་བྱས་པ་ཡིན་ཏེ་ཕན་ཐོགས་ཡོང་གི་མི་འདུག་ཟེར་ཅིག་ཁོ་རང་ རྒྱུ་མཚན་ཅིག་བཤད་ཡ་ཡོད་རེད་པ། ཡིན་ན་ཡང་ང་ཚོ་མང་པོ་ཅིག་གིས་བླ་མས་མར་ཆོས་བཞིན་དུ་མར་ཆོས་ཐོག་ནས་ཕར་ཅིག་ཉམས་ལེན་བྱེད་སྟངས་དེ་ཚོ་བླ་མས་གལ་སྲིད་མར་གསུངས་ཡོད་པ་ཡིན་ན་ཡང་། ད་དེ་སོ་སོས་ཆོས་བཞིན་དུ་ཉམས་ལེན་མ་བྱས་བྱས། ཡིན་ན་ད་ཅིག་ནམ་རྒྱུན་ཅིག་སོ་སོའི་འདོད་པ་དང་མཐུན་མ་མཐུན་འདྲ་པོ་ཅིག་ད་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་ད་ཅིག་བླ་མ་འདི་ཕན་ཐོགས་མི་འདུག་ཟེར་ཡ་འདྲ་པོ་ཅིག་ཡིད་ཆེས་མི་འདུག་ཟེར་ཡ་འདྲ་པོ་དེ་འདྲས་ཡོང་འདུག་འདུག་བ། དེ་འདྲས་ཡིན་པའི་དུས་ཙང་དེ་ཏོག་ཙམ་འགྲིག་གི་ཡོད་ས་མ་རེད་བསམ་དྲན་གྱི་འདུག་བླ་མ་ལ་ཡིད་ཆེས་བློས་འགེལ་བྱས་ཟེར་ཡ་དེ་ཡང་དེའི་གོ་བ་དེ་ག་འདྲ་ཅིག་ལེན་དགོས་འདུག་ཟེར་ན། བླ་མ་ལ་ཡིད་ཆེས་བློས་འགེལ་བྱས་པ་ནང་བཞིན་ཁོང་གིས་གསུངས་པའི་གི་ག་རེ་གསུངས་པ་ཆོས་དང་མཐུན་པའི་གི་ཨ་ནི་བཀའ་ག་རེ་གནང་པ་ཡིན་ན་དེ་གའི་དེ་བས་སོ་སོས་ཉམས་ལེན་བྱས་ནས་སོ་སོའི་མི་ཚེའི་ནང་ལོགས་ལ་ཡ་ཅིག་ག་རེ་རེད། ལག་ལེན་བསྟར་ཅི་ཐུབ་གང་ཐུབ་བྱ་ཅིག་ད་དེ་གལ་ཆེན་པོ་རེད་ཤག་ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་མདོར་ན། གཞན་ལ་ཡིད་ཆེས་བྱེད་པར་བྱེད་པ་ལ་སྔོན་ལ་རང་ལ་ཡིད་ཆེས་དགོས་རེད་པ། རང་ལ་ཡིད་ཆེས་མེད་པ་བྱས་སོ་སོ་ནམ་རྒྱུན་ནས་ད་གང་ལྟར་ཅིག་ཐེ་ཚོམ་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་སྤོབས་པ་ཞེ་དྲག་མེད་པ་ཡིན་མིན་ན་ཨ་ནི་གཞན་ལ་ཡིད་ཆེས་རྙེད་ཀྱི་མ་རེད། ཨ་ནི་རང་ལ་ཡིད་ཆེས་རྙེད་ཀྱི་མ་རེད། དེ་མ་རྙེད་ན་ཨ་ནི་རང་ལ་ཡིད་ཆེས་མེད་པ་ཡིན་ན་གཞན་ལ་ཡིད་ཆེས་རྙེད་ཀྱི་མ་རེད་པ། ད་དེ་རིང་མི་འདུག་ཟེར་དེའི་རྒྱུ་མཚན་བརྟེན་ནས་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད། དེ་རིང་མི་འདུག་དེ་ལ་ང་ཚོ་ཅིག་བསམ་བློ་ཞིབ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དཔེར་ན་ང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་མིན་ན་ཡང་ད་ཅིག་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་ཁོ་ཀརྨ་པ་རེད་ཟེར་ལབ་དུས་ཙང་ནས་ག་རེ་ཞུ་རེད་ཅིག་ཀརྨ་པའི་མཚན་འདྲ་པོ་ཅིག་བཏགས་ཡོད་རེད། བཏགས་ཡོད་པ་ཡིན་དུས་ཙང་ནས་ད་ཁོ་ག་རེ་ཞུ་རེད་ཅིག་ཁོ་ལ་དཀའ་ངལ་ཡོད་མ་རེད་བསམ་བསམ་འདྲ་པོ་ཅིག་ཀརྨ་པ་ལ་ཡང་ཅིག་དཀའ་ངལ་མེད་པ། ཁོ་རང་ག་རེ་འདོད་པ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་དེ་འགྲུབ་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ག་རེ་ཅིག་པས་ཅིག་ད་ག་ནང་བཞིན་གྱི་ཁོ་རང་ལ་ཅིག་སེམས་ལ་ཡང་དཀའ་ངལ་མེད་པ་སྡུག་བསྔལ་མེད་པ་རུ་དེ་འདྲ་ཅིག་ཡིན་བསམ་པ་རུ་དེ་འདྲ་ཅིག་གི་མི་མང་པོ་ལ་ཡང་ད་དེ་འདྲ་ཅིག་གི་ཚོར་སྣང་ཡོང་བསྡད་ཡོད་རེད་པ། ད་དེ་ཕྱོགས་གཅིག་ནས། ད་གང་ལྟར་ཀརྨ་པ་ཟེར་ཡ་དེ་ལོ་བརྒྱ་ཕྲག་མང་པོ་ཕྱིན་པ་རེད། དེ་རིང་ཡིན་དུས་སུ་དེའི་གི་ད་གང་ལྟར་རྩ་ཆེན་པོ་གལ་ཆེན་པོ་ཅིག་རེད་ཟེར་ལབ་ནས་ཨ་ནི་ག་ལེ་ག་ལེ་ཀརྨ་པ་ཟེར་ཡ་དེ་མི་ལས་འདས་པ་ལྷ་ནང་བཞིན་ཅིག་གི་སྐད་ཆ་ཅིག་བཤད་བསྡད་ཡོད་རེད་པ། ཡིན་ན་དངོས་ཡོད་གནས་ཚུལ་ཐོག་ལ་ཡ། དཔེར་ན་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་མི་མི་རྐྱང་ཅིག་རེད། མི་མི་རྐྱང་ཅིག་ལ་ཡ་མི་དེ་ག་ཅིག་མི་མི་རྐྱང་འདྲ་པོ་ཅིག་ལ་ཡ། ད་གང་ལྟར་འགན་ཆེན་པོ་ཅིག་སྤྲད་བཞག་པ་ཅིག་མིང་ཆེན་པོ་ཅིག་བཏགས་བཞག་པ་ཅིག་ད་དེ་མི་གཞན་དག་དང་མི་འདྲ་དེ་ག་རེ་ཡོད་རེད་ཟེར་ན་འགན་ཆེན་པོ་ཅིག་སྤྲད་མིང་ཆེན་པོ་ཅིག་བཏགས་བཞག་རེད། ད་འགན་ཆེན་པོ་སྤྲད་མིང་ཆེན་པོ་བཏགས་བཞག་དུས་ཙང་ནས་ད་སོ་སོའི་གི་ད་དེ་འདྲ་བའི་འགན་དང་མིང་དེ་ད་མི་ཚོའི་གི་བསམ་བློའི་ནང་ལོགས་ཧ་ལས་པ་ཅིག་གི་དཔེ་རྩ་ཆེན་པོ་ཞེ་པོ་ཅིག་དང་དེ་ནས་དཔེ་མི་ལས་འདས་པ་རེད་པ་དེ་འདྲ་ཅིག་ཡིན་པ་ཡིན་དུས་ད་ང་མི་གཅིག་གི་མི་ལས་འདས་པའི་ལས་ཀ་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད། དེ་ནས་མི་ཡིན་དུས་ཙང་ད་ང་ལ་དེའི་ཚོར་བ་དེ་ཡོད། དཔེར་ན་ང་རང་འདྲ་པོ་ཅིག་ན་ཡང་མི་ལ་ཡང་སྐྱོན། ང་རང་ཚོ་སྤྱིར་བཏང་མི་ལ་སྐྱོན་ག་འདྲ་ཡོད་པ་ཚང་མ་ལ་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་ངའི་བསམ་པ་ལ་ཡང་ད་སྤྱིར་བཏང་མི་གི་ཨ་ནི་ཅིག་སྤྱིར་བཏང་མི་གི་ཅིག་མི་ལ་ཡང་དཀའ་ངལ་མ་མྱོང་བ་དེ་ཚོ་མང་པོ་ཅིག་ངས་དཀའ་ངལ་མྱོང་ཡོད་རེད། ད་ག་ནང་བཞིན་ད་སྤྱིར་བཏང་གི་མི་གི་ག་རེ་ཞུ་རེད་མི་ལ་ཡང་མི་འཕྲད་པའི་གི་གནས་ཚུལ་མང་པོ་ཅིག་ང་ལ་འཕྲད་ཡོད་རེད། ག་རེ་ཟེར་ན་ངས་མི་མང་པོ་ཅིག་ལ་ཐུག་འཕྲད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གང་ལྟར་སྤྱི་ཚོགས་དང་ཁོར་ཡུག་འདྲ་མི་འདྲ་ནང་ལོགས་ལ་ཡང་ང་དཔེ་འཛུལ་ཞུགས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་དེ་ན་ང་ལ་འཕྲད་པའི་གི་གནས་ཚུལ་དང་ང་ལ་འཕྲད་པའི་དཀའ་ངལ་མང་པོ་ཅིག་སྤྱིར་བཏང་གི་མི་མང་པོ་ཅིག་ཕལ་ཆེར་ད་གང་ལྟར་མི་མང་པོ་ཅིག་ཕལ་ཆེར་ད་ག་རེ་ཞུ་རེད་མི་ཚེ་གང་པོ་ལ་ཡང་འཕྲད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་དེ་འདྲས་ཀྱི་ང་འདྲ་པོ་ཅིག་གིས་ད་དཔེར་ན་ང་ལ་དཀའ་ངལ་ཅིག་ཡོད་པ་དེ། མི་གཞན་དག་ལ་བཤད་དགོས་བྱུང་ན་ཡང་ད་ནམ་རྒྱུན་དཀའ་ངལ་བྱུང་པ་ཡིན་ན་སོ་སོའི་གི་དཔེར་ན་གྲོགས་པོ་འདྲ་པོ་ཨ་ནི་སོ་སོའི་ཕ་མ་འདྲ་པོ་ཅིག་བཤད་ས་ཡོད་རེད་པ། དཔེར་ན་ང་འདྲ་པོ་ཅིག་ན་ད་དེ་འདྲ་ཅིག་བཤད་ས་ཅིག་ཡོད་མ་རེད་པ། ག་རེ་ཟེར་ན་ད་ང་རང་ནང་བཞིན་ཅིག་གི་ལས་ཀ་ཡོད་བསྡད་མཁན་ཅིག་དཔེར་ན་ལས་ཀ་ང་ནང་བཞིན་ལས་ཀ་ཡོད་བསྡད་མཁན་དེ་འདྲ་ཅིག་མེད་དུས་ཙང་ནས་འདི་འདྲའི་གི་གནས་སྟངས་གཅིག་པ་ཅིག་མེད་པ་ཡིན་དུས་ཙང་ད་སུ་ལ་བཤད་ནས་བཤད་ས་གང་མེད་བསྡད་མཁན་འདྲ་པོ་ཅིག་ད་དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ད་དཀའ་ངལ་པའི་ག་རེ་ཞུ་བ་ད་ཅིག་ད་མི་གཞན་དག་ཡིད་ཆེས་བྱས་ན་མ་བྱས་ན་ད་ག་ད་དཀའ་ངལ་རི་རབ་ཚབ་ཅིག་བར་དུ་ཡོང་བསྡད་ཡོད་རེད་པ། ད་དེ་ཡོང་བསྡད་དུས་ཙང་ནས་སོ་སོ་ཕྱོགས་གཅིག་ནས་དང་པོ་ནས་མིས་བཤད་པ་ནང་བཞིན་ཅིག་གི་མི་ལས་འདས་པའི་ཡོན་ཏན་དེ་མེད་པ་བྱས། དེའི་སྒང་ལ་ཡང་ད་མི་ལས་འདས་པའི་གི་ད་གང་ལྟར་གང་ཟག་ཅིག་ཆགས་དགོས་ཡོད་དུས་ཙང་དེའི་གི་གང་ལྟར་དཀའ་ངལ་དང་ཨ་ནི་ད་ཅིག་ག་རེ་ཞུ་རེད། གནས་ཚུལ་མང་པོ་ཅིག་གི་ནང་ལོགས་ལ་ཡ་ད་གང་ལྟར་ཅིག་དཔེ་ག་རེ་ཞུ་ཡོད་པ་ཡིན་དུས་ཙང་ནས་ད་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཡིན་པ་ཡིན་ན་ཡང་ད་ང་རང་དེ་འདྲ་དྲན་གྱི་ཡོད། ད་གང་ལྟར་སོ་སོ་ལ་མིས་བཤད་པ་ནང་བཞིན་ཅིག་གི་མིས་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་གི་ཡོད་ན་འདྲ་མེད་ན་འདྲ། ད་སོ་སོས་ག་ཚོད་ཐུབ་ཐུབ་རུ་བྱས། ད་སང་ཉིན་དངོས་གནས་དྲང་གནས་ད་ཁྱོད་རང་། ཨོ་ད་ཁྱོད་རང་ང་ཚོས་རེ་བ་བརྒྱབ་པ་ནང་བཞིན་དེ་ཁྱོད་རང་རེད་མི་འདུག་ཁྱོད་རང་མི་ཐབས་ཆག་ཅིག་རེད་ཤག་དེ་ག་ཨ་ནི་མི་གཅིག་ག་རེ་ཞུ། ང་ཚོར་ད་ལྟ་བར་དུ་ཁྱོད་རང་ཡིན་མདོག་མདོག་བྱས་པ་དེ་ག་རེ་ཞུ། ང་ཚོ་ད་ལྟ་བར་དུ་མགོ་སྐོར་བཏང་ཤག་བསམ་བསམ་རེ་བ་ཅིག་དྲན་པ་ཡིན་ན་ད་ང་ཁྱད་པར་ཟེར་གྱི་མི་འདུག་ག་རེ་རེད་ཟེར་ན། ཨ་ནི་སོ་སོའི་གི་ག་རེ་ཞུ་རེད། ནོར་འཁྲུལ། ག་རེ་ཞུ་རེད། ནོར་འཁྲུལ་བསགས་ཡོད་རེད། ད་ནང་བཞིན་གྱི་སོ་སོའི་གི་ག་རེ་ཞུ་རེད་ད། འབད་རྩོལ་རུ་ག་ལ་གང་འཚམ་བྱས་ཡོད་རེད། ཡིན་ན་ཡང་ད་འབད་རྩོལ་ག་ཚོད་ཅིག་བྱས་པ་ཡིན་ན་ཡང་མིས་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་ཡ་མེད་པ་དེ་ང་རང་ཧ་གོ་ཡོད། ད་ཡིན་པ་ཡིན་ན་ཡང་། ང་རང་ད་ཅིག་ཆོས་རྒྱུན་རིང་པོ་ཞེ་པོ་ཅིག་ད་ཅིག་ཆོས་རུ་ཉམས་ལེན་ཡག་པོ་ཅིག་བྱས་ཡོད་མ་རེད། དེ་ཡིན་ན་ཡང་མང་པོ་ཅིག་ཐོས་ཡོད་རེད། དེ་ཐོས་པ་དེ་ལ་བརྟེན་ནས་ངས་བསམ་བློ་ག་འདྲ་ཅིག་བཏང་གི་ཡོད་ཟེར་ལབ་པ་ཡིན་ན། ཁོ་རང་དཀའ་ལས་ག་ཚོད་ཅིག་ཁག་པ་ཡིན་ནའི་ད་ཅིག་སོ་སོ་ལ་ནོར་འཁྲུལ་ག་ཚོད་ཡོད་ན་ཡོད། དཀའ་ངལ་ག་ཚོད་བྱུང་ནའི་བྱུང་ཁྱད་པར་མི་འདུག་ཡིན་ན་ཡང་ད་འདི་ནས་པའི་ཚེ་རབས་ཐམས་ཅད་དུ་གང་ལྟར་ཅིག་སེམས་ཅན་གཞན་ལ་ཡང་ཅིག་ག་རེ་ཞུ་རེད། ཅིག་བརྩེ་བ་བྱེད་ཡག་ཨ་ནི་ཅིག་སེམས་ཅན་གཞན་ལ་གཞན་དོན་སྒྲུབ་ཡག་དེ་དཀའ་ངལ་ག་ཚོད་ཅིག་བྱུང་པ་ཡིན་ན་ཡང་མུ་མཐུད་ནས་བྱེད་དགོས་བསམ་པ་འདྲ་བོ་ཅིག་མ་གཏོགས་ཅིག་ང་ལ་སྐྱོན་ཡོད་པ་དེ་ལ་བརྟེན་ནས་ད་ངས་འཇོན་ས་མ་རེད་བསམ་པ་འདྲ་བོ་ཅིག་དང་། ཨ་ནི་ང་ལ་ཡོན་ཏན་མེད་པ་དེ་ལ་བརྟེན་ནས་ཨ་ནི་ངས་མུ་མཐུད་ནས་གཞན་ཕན་སྒྲུབ་ཐུབ་ས་མ་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་མི་འདུག་དེ་འདྲ་ཡིན་དུས་དེ་ནང་བཞིན་ད་ཁྱེད་རང་ཚོ་ཚང་མ་ལོ་དེ་ནང་བཞིན་རེད། ཁ་ཤས་ལ་ང་ནང་བཞིན་ཅིག་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་གིས་ང་གཅིག་པུ་དེ་སྡུག་བསྔལ་ཆེན་པོ་ཡོད། ཁྱེད་རང་ཚང་མ་ལ་སྡུག་བསྔལ་མེད་པ་རེད་ཟེར་ཡ་ཡོད་མ་རེད། ད་མི་ཚང་མ་ལོ་ལ་སྡུག་བསྔལ་ཆེ་ཆུང་ལ་མ་ལྟོས་པ། སྡུག་བསྔལ་རྣམ་པ་འདྲ་མིན་ཡོང་བསྡད་ཡོད་རེད། ཡིན་པས་ན་དེ་འདྲ་བའི་སྡུག་བསྔལ་ཡོད་པ་དང་དཀའ་ངལ་ཡོད་པ་དང་། ད་ནི་སོ་སོ་ལ་ཡིན་ན་ཅིག་ག་རེ་ཞུ་རེད། སྐྱོན་ཡོད་པ་དང་། ཨ་ནི་ཡོན་ཏན་དེ་གི་དེ་གོང་འཕེལ་དུ་མི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་སེམས་ཤུགས་ཆག་མི་འདུག་ང་ཚོས་མུ་མཐུད་ནས་ཤུགས་བརྒྱབ། ཨ་ནི་གང་ལྟར་ཅིག་ཕམ་ཁ་གཅིག་བྱུང་པ་ཡིན་ན་ཡང་ང་ཚོའི་གི་ཨ་ནི་འབད་རྩོལ་གཉིས་བྱས། ཨ་ནི་ཅིག་ཕམ་ཁ་10་བྱུང་པ་ཡིན་ན་ཡང་འབད་རྩོལ་10་བྱས་ནས་ག་རེ་ཟེར་20་ཙམ་བྱས་ནས་དེ་འདྲ་ཅིག་ཕྱིན་པ་ཡིན་ན། ཨ་ནི་ཉི་མ་གཅིག་ལ་ཡང་ཏན་ཏན་རང་ཉིད་པའི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་ནས། གང་ལྟར་ག་རེ་ཞུ་རེད་ཅིག་རང་གཞན་དོན་གཉིས་འགྲུབ་པ་རེད་པ་ཅིག་ཡོང་ཐུབ་ཀྱི་རེད་བསམ་པ་རེད་པ་དེ་འདྲ་དྲན་གྱི་འདུག་དེ་རིང་མི་འདུག་ས་དེའི་རྒྱུ་མཚན་དེ་ཚང་མའི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། དེ་རིང་ཕལ་ཆེར་སྔ་དྲོའི་ཆ་ལ་ཡང་ཆོས་མཚམས་ད་གར་དུ་བྱེད་ཀྱི་ཡིན། ཨ་ནི་མ་གཞི་ཕྱི་དྲོའི་ཆ་ལ་ཡང་མུ་མཐུད་ནས་ཞུ་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་གནང་།